ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་ཡ་ཡ། ད་འགྲིག་ཤག་ད་དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཁྲིད་ཡོད་རེད་ཟེར་ན། སློབ་ཚན་གཉིས་པ་དེ་ཁྲིད་ཡོད་རེད། གོ་སོང་ཨ། གོ་གི་འདུག་གས། གོ་གི་འདུག་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་ད་འགྲིག་ཤག་ངས་འདིའི་སྔོན་ལ་ཁྱོད་ཚོ་ལ་ངོ་སྤྲོད་ཅིག་བྱས་པ་རེད། ང་ཚོ་ད་ལྟ་ཟླ་བ་6་ནང་གི་སློབ་ཚན་ལ། སློབ་ཚན་ཆ་མཚོན་པ་ཡིན་ན་སློབ་ཚན་13་ཙམ་ཡོད་རེད། 13་ནང་ལོགས་ནས་ལ་གལ་ཆེ་ཤོས་བཟོ་འདྲ་བོ་དེ་སློབ་ཚན་12་དང་13་གཉིས་མཐའ་མ་གཉིས་དེ་ཆགས་བསྡད་རེད། དེ་འདྲ་སོང་ཙང་ད་ང་ཚོ་ད་ལྟ་ཟླ་བ་6་ནང་ལོགས་ལ་ད་འཛིན་གྲྭ་ག་ཚད་ཙམ་ཚོགས་ཐུབ་རེད་ཟེར་ཞུས་པ་ཡིན་ན། ཨ་ནི་གཟའ་སྤེན་པ་ཉི་མ་རྟག་པར་ཚོགས་པ་ཡིན་ན་འཛིན་གྲྭ་ཚོགས་ཐེངས་48་ཚོགས་ཡོད་རེད། 48་ལ་དེ་ཙམ་པ། སློབ་ཚན་དང་པོ་གཉིས་པ་གསུམ་པ་མར་བརྩིས་པའི་སློབ་ཚན་11་བར་དེ་ལ་ང་ཚོ་ཚོགས་ཐེངས་རེ་གསུམ་གསུམ་གསུམ་བཏང་བ་ཡིན་ན་ཚོགས་ཐེངས་33་དེ་རྫོགས་འགྲོ་གི་ཡོད་རེད་བ། ད་དེའི་རྗེས་ལ་མར་ཚོགས་ཐེངས་15་ཙམ་ལྷག་བསྡད་ཡོད་རེད། སློབ་ཚན་མཐའ་མ་གཉིས་དེ་གལ་ཆེན་པོ་དེ་ཙམ་པ། ཚོགས་ཐེངས་ང་ཚོ་ལྔ་ལྔ་བཏང་དགོས་ཁེལ་གི་རེད། ལྔ་ལྔ་བཏང་བ་ཡིན་པ་ན་ག་ཚོད་ཆགས་སོང་། 10་འགྲོ་སོང་བ། ད་གིན་33་བྱས། 43་དེ་འགྲོ་ཚར་སོང་བ། ད་ད་ལྟ་ལྔ་ལྷག་བསྡད་ཡོད་རེད། ལྔ་དེ་ང་ཚོ་རྗེས་ལ་ཡིག་ཚད་སྐབས་དུ་བ་ལ་བསྐྱར་སྦྱོང་བྱེད་ཡས་བཟོ་འདྲ་བོ་དང་ཡང་ན་ཁྱོད་ཚོ་ཡ་གུང་སེང་བཟོ་འདྲ་བོ་དེ་འདྲས་སླེབས་སྲིད་ཀྱི་རེད་བ། དེ་འདྲ་སོང་ཙང་ངས་ག་རེ་བསམ་བློ་བཏང་ཡོད་ཟེར་ལབ་ན། སློབ་ཚན་རེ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 ་ལ་ཚོགས་ཐེངས་གསུམ་གསུམ་ནང་ལ་སློབ་ཚན་རེ་རེ་ཚར་ཡག་རྩིས་རྒྱག་དགོས་རེད། གོ་སོང་བས། གོ་སོང་བ། སློབ་ཚན་འདི་ཚོ་ནང་ལོགས་ནས་ལ་དཀའ་ལས་ཁག་པོ་དེ་ཙམ་ཡོད་མ་རེད། ཁོང་ཚོ་གིས་སློབ་ཚན་དེ་དཔེ་ལས་སླ་པོ་བསྒྲིགས་ཡོད་རེད། ག་འདྲ་རེད་ཟེར་ལབ་ན། ཁྱོད་རང་ཚོ་ཡིན་པ་ན་ད་ལྟ་བོད་ཡིག་ཡག་པོ་ཀློག་ཐུབ་ཀྱི་འདུག་བ། ད་ནང་བཞིན་བོད་སྐད་ཡག་པོ་རྒྱབ་ཐུབ་ཀྱི་ཡོད་རེད། ད་ལྟ་ཁོང་ཚོ་གི་སློབ་ཚན་སྒྲིག་སྟངས་དེ་ཆ་མཚོན་པ་ཡིན་ན། ང་ཚོ་བོད་པ་ཕྲུ་གུ་ཕྱི་རྒྱལ་ལ་ཡིན་མཁན་བྱས་ནས་ཁོར་ཡུག་གི་དབང་གིས་ཡང་བོད་སྐད་རྒྱག་ཡག་བཟོ་འདྲ་བོ་དང་བོད་ཡིག་སྦྱང་ཡག་གི་དེ་འདྲའི་གོ་སྐབས་ཡག་པོ་མེད་མཁན་དེ་འདྲ་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡོད། ཡོད་རེད། འོ། དེ་འདྲ་རེད། ཁོང་ཚོ་བཟོ་འདྲ་བོ་དེ་ཚོ་ལ་ཨ་ནི་ཏོག་ཙམ་དཀའ་ལས་དེ་ཙམ་པ། ཁོང་ཚོ་འདི་ཚོ་སྦྱངས་ན་ཏོག་ཙམ་དུས་ཚོད་འགོར་འགྲོ་གི་རེད། དེ་རེད། ཁྱོད་ཚོ་ཡིན་པ་ཡིན་ན་བོད་སྐད་ངེད་ཀྱི་འདི་འདྲ་པ་བོད་སྐད་ཐོག་ལ་བཀའ་མོལ་ཞུ་བའི་སྐབས་ལ་ཁྱོད་རང་ཚོ་གི་ཅིག་དབུ་མ་ཚོས་པའི་དཀའ་ངལ་མི་འདུག་ཨ། མགོ་མ་ཚོས་པའི་དཀའ་ངལ་ཅི་ཡང་ཡོད་མ་རེད། ད་ནི་དེ་འདྲ་སོང་ཙང་དེ་ག་རེ་སྟོན་དགོས་ཟེར་ན། ཁྱོད་རང་ཚོ་གི་བོད་ཡིག་བོད་སྐད་དེ་གང་ལ་གང་འཚམ་ཡག་པོ་ཤེས་དགོས་པ་ཅིག་སྟོན་གྱི་ཡོད་རེད། ད་ནང་བཞིན་གྱི་ངས་འདི་ནས་ཕར་ཡར་ཀློག་ཡག་གི་ཡི་གེ་དེ་འདྲ་བསྐུར་བའི་སྐབས་ལ་ཁྱོད་རང་ཚོ་གི་དཀའ་ངལ་ཅི་ཡང་མེད་པ་ཅིག་ཏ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 ག་ཀློག་ཐུབ་ཀྱི་འདུག་ཨ། དེ་ཡང་ཁྱོད་རང་ཚོ་བོད་ཡིག་གི་བོད་སྐད་ཡིག་གི་ཆུ་ཚད་ཟེར་ན་རེད། དེ་ཡག་པོ་ཡོད་པ་དེ་དེ་འདྲ་སྟོན་གྱི་ཡོད་རེད། ཤེས་སོང་བ། ལས་སླ་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ད་དེ་རིང་ང་ཚོ་སློབ་ཚན་གཉིས་པ་དེ་ག་རེ་རེད་ཟེར་ཞུ་བ་ཡིན་ན། ཕན་ཚུན་ངོ་སྤྲོད་དང་འཚམས་འདྲི་ཟེར་ལབ་སོང་བ། ད་ང་ཚོ་འདི་ནས་སྦྱང་བའི་སྐབས་ལ་ཕན་ཚུན་ཟེར་ཅིག་སླེབས་རེད། ངོ་སྤྲོད་ཟེར་ཅིག་སླེབས་རེད། འཚམས་འདྲི་ཟེར་སླེབས་ར། ཚིག་སླེབས་པའི་སྐབས་ཁྱོད་རང་ཚོ་ལམ་སང་ཨ་ལས་འདི་དག་ཆ་དེ་ག་འདྲས་རེད་འདུག་དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། ད་གོ་སོང་བ། ཨོ། ཕན་ཚུན་ཟེར་ན་ག་འདྲ་རེད་ཤག་ཕ་ན་ཕན་ཚ་ཞབས་ཀྱུ་ཚུ་ན་ཚུན། ངོ་སྤྲོད་ཟེར་ལབ་ན་ང་ན་རོ་ངོ་ས་པ་བཏགས་སྤ་ར་བཏགས་སྤྲ་ན་སྤྲོ་ད་སྤྲོད། འཚམས་འདྲི་འ་འོག་ཚ་མ་ཚ་འཚམས། འ་འོག་ད་ར་ད་འདྲ་གི་གུ་འདྲི། དེ་འདྲའི་བྱས་ནས་ཚིག་ཕ་གི་མཐོང་བ་དང་མཉམ་དུ་ལམ་སང་དེ་གི་དག་ཆ་དེ་ཡིན་གཅིག་མིན་གཅིག་སྦྱང་ཐུབ་ཡ་ལ་འབད་བརྩོན་བྱེད་དགོས་རེད། ཤེས་སོང་བས། ཤེས། ཨ་ནི་དེ་འདྲའི་བྱས་པ་ཡིན་ན་ང་ཚོ་གི་ཉི་མ་རེ་རེ་ལ་ཚིག་རེ་རེ་གཉིས་རེ་གསུམ་རེ་ཙམ་སྦྱང་བ་ཡིན་པ་ན་ཚིག་གི་དོན་དག་མགོ་ཚོས་ཡ། ད་ནང་བཞིན་གྱི་དག་ཆ་ཤེས་པ་ཡིན་པ་ན་ཁྱོད་རང་གི་ཟླ་བ་གཅིག་ནང་ལོགས་ལ་ཉི་མ་རེ་ད་མིང་ཚིག་བཟོ་འདྲ་བོ་ཞིག་གཉིས་གཉིས་སྦྱང་གི་ཡོད་ན་ཟླ་བ་གཅིག་ནང་ལོགས་ལ་ཉི་མ་30་རྩིས་བརྒྱབ་ན་ཚིག་60་དེ་ཤེས་ཚར་རེད་བ། 60་ཤེས་ཚར་རེད། 60་འདི་གི་དོན་དག་དང་ད་ནང་བཞིན་གྱི་དག་ཆ་ཡག་པོ་ཤེས་པ་ཡིན་ན་ཁྱོད་རང་ཚོ་གི་ཟླ་བ་གསུམ་བཞི་ནང་ལོགས་ལ་རྩོམ་ཡག་པོ་དེ་འདྲ་བྲིས་ཐུབ་དགོས་རེད་ད། ག་ཟེར་ན་ང་ཚོ་རྩོམ་བྲིས་ཡས་དེ་ག་རེ་དགོས་རེད་ཟེར་ན་མིང་ཚིག་དང་བྱ་ཚིག་གི་དེ་ཚོ་ཡག་པོ་ཤེས་དགོས་རེད། ད་ནང་བཞིན་གྱི་ཕ་གི་ནས་བརྡ་སྤྲོད་ཀྱི་ཕྲད་ཀྱི་སྦྱོར་སྟངས་དེ་ཚོ་ཡག་པོ་ཤེས་དགོས་རེད། དེ་ནས་རྗེས་ལ་ཡང་ང་ཚོ་གསན་གྱི་འདུག་ཡ། བརྡ་སྤྲོད་ཀྱི་ཡང་འགྲོ་སྟངས་དེ་ཚོ་ཡག་པོ་ཤེས་དགོས་རེད། ད་དེ་འདྲའི་ཆེད་ཅིག་ཁྱོད་རང་ཚོ་གི་རིམ་པས་སྐད་ཡིག་སྦྱངས་པ་ཡིན་པ་ན་རང་བཞིན་གྱི་སྐད་ཡིག་ཡག་པོ་ཆགས་པ་རེད། རྗེས་ལ་སོ་སོ་གི་རྩོམ་འདྲ་བོ་དེ་འདྲ་བྲིས་མ་ཐུབ་དཀའ་ངལ་ཡོད་མ་རེད། ད་ནང་བཞིན་གྱི་མི་གཞན་པས་ཀྱིས་བྲིས་བཞག་པའི་རྩོམ་དེ་ཚོ་ཀློག་པའི་སྐབས་ལ་གོ་བ་མ་རག་ན་དཀའ་ངལ་ཡོད་མ་རེད། ཤེས་སོང་བ། ཤེས། དེ་འདྲ་སོང་ཙང་ཐ་སྙད་དེ་ཚོ་སྦྱང་ཡ་དཔེ་གལ་ཆེན་པོ་རེད། ཨོ། མིང་ཚིག་ཡིན་ན་རེད། བྱ་ཚིག་ཡིན་ན་རེད། ཁྱད་ཚིག་ཡིན་ན་རེད། བྱ་བའི་ཁྱད་ཚིག་ཡིན་ན་རེད། ག་རེ་ཡིན་ན། དག་ཆ་དེ་ཚོ་ཁྱོད་རང་ཚོ་གི་བསམ་བློ་བཏང་བྱས། མ་བརྗེད་པ་བྱས་སེམས་ལ་ཉར་ཐུབ་འབད་བརྩོན་བྱས་དེ་གལ་ཆེན་པོ་ཞེ་དྲག་རེད། མགོ་ཚོས་སོང་ཨ། ཨོ་དེ་ད་ང་ཚོ་དེ་ངོ་སྤྲོད་ཟེར་ལབ་ག་འདི་བྱེད་ཀྱི་རེད་བ། དཔེར་ན་ཁྱོད་རང་འཛིན་གྲྭ་ནང་ལོགས་ལ་ཉི་མ་དང་པོ་འགྲོ་བའི་སྐབས་ལ་རྒན་གྱིས། ཨོ་ད་དེ་རིང་ང་ཚོ་འཛིན་གྲྭ་ཐེངས་དང་པོ་འཚོགས་ཀྱི་ཡོད་རེད། ཁྱོད་རང་ཚོ་ཨ་ལས་དང་པོ་སོ་སོས་ངོ་སྤྲོད་ཞིག་གནང་དང་ཟེར་ལབ་ཀྱི་རེད་བ། ཨོ་འདི་གི་ངོ་སྤྲོད་དེ་ང་ན་རོ་ངོ་ས་པ་བཏགས་སྤ་ར་བཏགས་སྤྲ་ན་སྤྲོ་ད་སྤྲོད་ངོ་སྤྲོད། ད་འཚམས་འདྲི་ཟེར་ལབ་པའི་སྐབས། ཨ་ནི་རྒན་ལགས་ལ་ངེད་ཀྱིས་འཚམས་འདྲི་ཞུས་ཡིན་ཟེར་ན། ཕར་ཕྱོགས་ཤོག་ལ་ནི་བཀྲ་ཤིས་བདེ་ལེགས་ཟེར་བཟོ་འདྲ་བ་ཞིག་ཨ་ནི་ཉིན་མོ་བདེ་ལེགས། ཞོགས་པ་བདེ་ལེགས་ཟེར་བཟོ་འདྲ། དེ་ཚོ་ཚང་མ་ལ་འཚམས་འདྲིར་བཤད་སོང་བ། ད་ནང་བཞིན་གྱི་ཨ་ནི་སྐུ་ཁམས་བདེ་པོ་ཡིན་ནམ་ཟེར་བཟོ་ཚང་མ་ལ་ད་ལྟ་དེ་འཚམས་འདྲི་ཆགས་བསྡད་པ་རེད། ཨ་ཚོ་ཟེར་བས། མགོ་ཚོས། ཨོ་ཅེ་འཚམས་འདྲི་བྱེད་དེ་རེད་ད། ད་ང་ཚོ་འདི་ནས་མར་རེ་རེ་བྱས་ནས་འགྲོ་ཡིན་ན་འདི། ད་འདི་ལ་བུ་གཅིག་དང་བུ་མོ་གཅིག་འདུག་ཨ། ཁོ་གཉིས་ད་ཐེངས་དང་པོ་ཐུག་གི་ཡོད་རེད། ཐུག་པའི་སྐབས་ལ་ནི་ལག་པ་བཏང་རེས་བྱས་བྱས། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་དེ་འདྲ་སྐད་ཆ་བཤད་ཀྱི་རེད་བ། ཨོ་དེ་རིང་ང་ཚོ་མི་གཉིས་དང་པོ་ཐུག་པའི་སྐབས་ལ་འཚམས་འདྲི་ཞུ་ཡས་དང་ཡང་ན། ཕན་ཚུན་ལ་ངོ་སྤྲོད་ག་འདྲ་བཟོ་དགོས་ཀྱི་རེད་ཟེར་ནས་དེའི་སྐོར་ལ་བཤད་དགོས་རེད། སློབ་ཚན་འདི། ངོ་བོ་དེ་རེད་ད། ད་ད་ལྟ་དེ་ལས་བུ་གཅིག་དང་བུ་མོ་གཅིག་འདུག་ཁོ་རང་གཉིས་ཆུང་ཆུང་བྱས་བྱས་ཐེངས་དང་པོ་ཐུག་གི་ཡོད་རེད་ད། ད་འདི་ཟེར་ཡ། དེ། བཀྲ་ཤིས་བདེ་ལེགས་ཟེར་ལ། ད་ང་ཚོ་ཕན་ཚུན་ཐེངས་དང་པོ་ཐུག་པའི་སྐབས་ལ་བཀྲ་ཤིས་བདེ་ལེགས་ལབ་ཆོག་གི་རེད། ཡིན་ན་སྔ་དྲོ་ཡིན་པ་ན་སྔ་དྲོ་བདེ་ལེགས་ཟེར་ལབ་ཀྱི་རེད་བ། ད་ནང་བཞིན་གྱི་ཕྱི་དྲོ་ཡིན་པ་ན་དགོང་དྲོ་བདེ་ལེགས་ཟེར་བཟོ་འདྲ་བོ་དང་། ཡང་མཚན་ནག་གུང་ཡིན་ན་མཚན་གུང་བདེ་ལེགས་ཟེར་ལབ་ཀྱི་རེད་བ། ཞོགས་པ་བདེ་རེད་མ་རེད། བཀྲ་ཤིས་བདེ་ལེགས། ད་སྐུ་ཁམས་བཟང་ཟེར། འདི་ལབ་ཀྱི་རེད་བ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ནས་གཉིས་པ་གསུམ་པ་དེ་ག་ཟེར་ན་སྔ་དྲོ་བདེ་ལེགས་ཟེར་ལབ་པ་རེད། སྔ་དྲོ་བདེ་ལེགས། དེ་ང་ཚོ་བེད་སྤྱོད་གཏོང་གི་རེད་བ། དཔེར་ན། སྔ་དྲོ་ཞོགས་ཀའི་ཆུ་ཚོད་6་པ་7་པ་8་པ་9་པ་དུ་བ་ལ་ང་ཚོ་མི་ཐུག་པའི་སྐབས་ལ་སྔ་དྲོ་བདེ་ལེགས་ཟེར་ལབ་རེད་བ། སྔ་དྲོ་བདེ་ལེགས། ཨོ་སྔ་དྲོ་བདེ་ལེགས་ཟེར་ལབ་རེད། ཨོ་འདིར་ད། ད་གསུམ་པ་དེ་བྱས་ད་བཞི་པ་དེ་ག་ཟེར་ཉིན་གུང་བདེ་ལེགས་ཟེར་ལབ། ཉིན་གུང་བདེ་ལེགས་ག་དུས་ཁྱོད་ཚོ་གིས་ལབ་དགོས་རེད། ག་དུས་གསུང་དགོས་རེད་ཟེར་ལབ་ན། ཆུ་ཚོད་12་ཟེར་ལབ་དགོས་རེད་བ། ཆུ་ཚོད་12་ལ་ང་ཚོ་ཉིན་གུང་ཟེར་འགོ་བཙུགས་དགོས་རེད་བ། ཆུ་ཚོད་12་ཨ་ནི་དང་པོ་གཉིས་པ་དུ་བ་ལ་ཁྱེད་རང་ཚོ་གིས་ཉིན་གུང་བདེ་ལེགས་ཉིན་གུང་བདེ་ལེགས་ཟེར་ལབ་བཞིན་འགྲིག་རེད། གོ་སོང་ཨ། གོ་ཚོད་ཟེར། མགོ་ཚོས། ཡ་ཡ། ད་དགོང་དྲོ་བདེ་ལེགས་ཟེར་ལབ་སོང་ཨ། དགོང་དྲོ་བདེ་ལེགས་ཟེར་ན་ཆུ་ཚོད་4་པ་5་པ་6་པ་ཨོ་དེ་འདྲའི་སྐབས་ལ་ནི་དགོང་དྲོ་བདེ་ལེགས་དགོང་དྲོ་བདེ་ལེགས་ཟེར་ལབ་འདྲ། ཤེས་སོང་བ། ཤེས། འོ་ད་དེ་རིང་ང་ཚོ་འདི་ནང་ལོགས་ལ་མིང་དེ་སྔ་ལ་ངོ་མ་ཤེས་བྱས་དང་། དེ་འདྲའི་འདྲ་བོ་ཞིག་ཐུག་པའི་སྐབས་ལ་ནི་ཕན་ཚུན་ངོ་སྤྲོད་བྱེད་དགོས་རེད་བ། དེའི་སྐབས་དེ་བེད་སྤྱོད་བཏང་ཡ་འདི་འདྲ་རེད། འོ་དེ་བྱས། ད་འདི་ག་འདྲ་བྲིས་ཤག་ཅིག་ཀློག་དང་། ཡི་གེ་མཐོང་གི་འདུག་བ། གཤམ་གྱི་མིང་ཚིག་རྣམས་འབྱེད་བསྡུ་ཁ་ཤས་བྱེད་དགོས། ཨོ། ད་ད་ལྟ་རིག་འཛིན་རེད་བ། ནོར་འཛིན་རེད་བ། ནོར་འཛིན་དཔེ་ཡག་པོ་ཀློག་སོང་དེ། གཤམ་གྱི་མིང་ཚིག་རྣམས་འབྱེད་བསྡུ་ཟེར་ལབ་རེད། ད་འདི་ནི་འབྱེད་བསྡུ་ཟེར་ལབ་ན་ག་རེ་ལབ་རེད་ཟེར་ལབ་ན། མི་གཞན་པ་གཅིག་གིས་ཚིག་ཅིག་ལབ་པ་རེད་ད། དེ་ཡང་རོགས་པ་ཚོ་གིས་ཡང་བསྐྱར་ལབ་པ་དེ་ལ་འབྱེད་བསྡུ་བྱས་པ་ཟེར་ལབ། དཔེར་ན་ངེད་ཀྱིས་བཀྲ་ཤིས་བདེ་ལེགས་ཟེར་ལབ་པ་ཡིན་ན་ཁྱོད་རང་ཚོ་གིས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ཐེངས་མ་གཉིས་ཟེར་ལབ་བྱས། ངེད་ཀྱིས་གང་ལབ་པ་དེ་ཁྱོད་རང་ཚོ་གིས་རང་འཇགས་ལབ་ཀྱི་འདུག་བ། དེ་ལ་འབྱེད་བསྡུ་ཟེར་ལབ། འབྱེད་བསྡུ། རྗེས་སུ་བསྡུས་པ་གོ། མི་དེ་གི་རྗེས་ལ་ལབ་པ་ཟེར་ལབ་རེད་ད་ཏོག་ཏོ། ཡང་བསྐྱར་ལབ་པའི་དོན་རེད་བསྡུས་པ་ཟེར་ལབ་ན། ཤེས་སོང་བས། ཤེས། འབྱེད་བསྡུ་ཟེར་ན་དཔེར་ན་ཁྱོད་རང་ཚོ་ནང་གི་པཱ་ལགས་ཀྱིས་ནི། དགོང་དྲོ་བདེ་ལེགས་ཟེར་ལབ། ཁྱོད་རང་ཚོ་གི་ནང་ནས་སྤུ་གུ་ཆུང་བ་ཚོ་དགོང་དྲོ་བདེ་ལེགས་དགོང་དྲོ་བདེ་ལེགས་ཟེར་ལབ། ད་ག་ཚོད་ལབ་སོང་། ཐེངས་མ་གཉིས་གསུམ་ལབ་སོང་ཨ། ཐེངས་མ་གསུམ་བཞི་ལྔ་ག་ཚོད་ལབ་པ་ཡིན་ན་པཱ་ལགས་ཀྱིས་ལབ་ཡ་དེ་དགོང་དྲོ་བདེ་ལེགས་ལབ་རེད་བ། སྤུ་གུ་ཚོ་ལ་དགོང་དྲོ་བདེ་ལེགས་དགོང་དྲོ་བདེ་ལེགས་ཟེར་ལབ། ད་པཱ་ལགས་ཀྱིས་གང་ལབ་པ་དེ་ནི་འབྱེད་བསྡུ་བྱས་རེད། ཤེས་སོང་བ། རྗེས་ལ་ལབ་པ། ཨིན་ཇི་ནང་ལ་རི་པི་ཊི་ཤན་ཟེར་གྱི་འདུག་བ། དེ་རེད་ད། གོ་སོང་བས། ད་འདིའི་འོག་ལ་ག་རེ་བྱས་ཡོད་ཟེར་ན། མིང་ཚིག་འཛིན་གྲྭ་ཁ་ཤས་ཤིག་འདི་ལ་ངས་འོག་ལ་སྟོན་གྱི་རེད། ཁྱོད་རང་ཚོ་གིས་སྦྱོང་བརྡར་བྱས་བྱས་དེ་ཐེངས་མ་ཁ་ཤས་ཤིག་ལབ་ཟེར་ལབ་རེད། གོ་སོང་བ། འོ་འདི་རེད། ད་འདི་ཟེར་ད་འདི། ད་འདི་ནས་ང་ཡང་ངའི་མིང་འཇིགས་མེད། གཟུགས་པོ་སྐུ་གཟུགས་བདེ་པོ་ཡིན་ནམ་ཡིན་ནམ་ཟེར་འདུག་དེ་ཚོ་ཁྱོད་རང་ཚོ་གིས་ཐེངས་ཁ་ཤས་ཤིག་ལབ་ཤོག་ཟེར་ལབ་རེད། འདི་ཚོ་བས། ད་འདི་ཟེར་ད། ང་ཡང་ངའི་མིང་འཇིགས་མེད། གཟུགས་པོ་སྐུ་གཟུགས་བདེ་པོ་ཡིན་ནམ་ཡིན་ལགས། ཁྱོད་རང་གི་མཚན་གང་ཡིན། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ནས་ཡིན། ཨ་ལས་རེད་དམ། འདི་འགོ་ཚུགས་སོང་བས། ཨ་ལས་རེད་དམ་ཟེར་ལབ། ཀློག་ཤེས་སོང་བས། དེ་ཀློག་པའི་སྐབས་ལ་འདི་ལབ་ཡོད་མ་རེད་ད། ཨ་ལས་རེད་དམ་ཟེར་ལབ་ཡོད་མ་རེད་ད། ཨ་ལས་རེད་དམ་ཟེར་ལབ། ད་ནང་བཞིན་འདི་ཟེར་ད། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ག་ལེར་བཞུགས། ག་ལེར་ཕེབས། འདྲ་ཟེར་བ། ད་ད་ལྟ་འདི་ཟེར་ད། ག་ལེར་བཞུགས་ཟེར་ལབ་ཡིན་ན། བཞུགས་ཟེར་ལབ་ན་བསྡད་པའི་གི་ཞེ་ས་རེད། ཧ་གོ་སོང་བ། སྡོད་པ་གི་ཞེ་ས་ལ་བཞུགས་བྱས། ཕེབས་ཟེར་ལབ་ན་འགྲོ་བའི་གི་ཞེ་ས་རེད། གོ་ཚོད་སོང་བས། ཨོ། ད་དཔེར་ན་ང་ཚོ་མི་གཉིས་ཡོད་རེད། ད་ད་གིན་འདི་ཡོད། སྤུ་གུ་གཉིས་མེད་པས། འོ་དེ། ད་གལ་སྲིད་བུ་མོ་འདི་འགྲོ་མཁན་ཡིན་པ་ཡིན་ན། བུ་འདི་གིས་བུ་མོ་འདི་ག་ལ་རེད། ག་ལེར་ཕེབས་ཟེར་ལབ་པ་རེད། ཤེས་སོང་བ། ད་གལ་སྲིད་བུ་འདི་བསྡད་མཁན་ཡིན་པ་ན་བུ་མོ་འདི་གིས་ག་ལེར་བཞུགས་ཟེར་ལབ། ཁོ་བསྡད་མཁན་རེད་བ། བསྡད་པའི་གི་ཞེ་ས་ལ་བཞུགས་ཡིན་དུས་ཙམ་པ་བུ་མོ་འདི་གིས་བུ་ལ་ག་ལེར་བཞུགས་ཟེར་ལབ་པ་རེད། བུ་འདི་གིས་བུ་མོ་འདི་ལ་ག་ལེར་ཕེབས་ཟེར་ལབ། ད་དེ་མགོ་ཚོས་སོང་བས། མགོ་ཚོས། བཞུགས་དང་ཕེབས་ལབ་དེ་མགོ་ཚོས་སོང་བས། མགོ་ཚོས། ཨོ་ད་འགྲིག་ཤག་ད་ལྟ་ང་ཚོ་གི་ག་རེ་སྦྱང་དགོས་རེད་ཟེར་ལབ་ན། འདི་འབྱེད་སྡུད་ཟེར་བཞིན་འདུག་ངས་ད་གིན་འདི་ནས་མར་ཐིག་ཅིག་འཐེན། ཡ་ད་ཏག་ཏག་ཨང་ཀི་སྤྲད་དེ་ཏག་ཏག་འགྲིག་མི་འདུག་ད་རེས་པ་ཕྱི་ལོགས་འགྲོ་ས་གལ་མ་རེད། འབྱེད་སྡུད་ཟེར་ལབ་ན། གཞན་གྱིས་ལབ་པའི་གི་ཚིག་དེ་རང་གིས་བསྐྱར་དུ་བརྗོད་པ་ཟེར། རྡོག་རྡོག་མི་གཞན་པའི་གི་ཚིག་ཅིག་ལབ་པ་རེད། དེ་ད་ག་རང་སོ་སོ་གིས་ཡང་བསྐྱར་ལབ་པ་རེད། དེ་ལ་ད་འབྱེད་སྡུད་བྱས་པ་ཟེར་ལབ། རྡོག་རྡོག་གོ་སོང་བ། མགོ་ཚོས་སོང་། དཔེར་ན་ང་ཚོ་གསུང་ཆོས་འདྲ་བོ་དེ་འདྲས་ཞུ་བའི་སྐབས་ལ་བླ་མ་གོ་རྒྱལ་བ་རིན་པོ་ཆེ་གིས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཞལ་ལས་མར་གསུངས་རེད། ཨ་ནི་གསུང་ཆོས་ཞུ་མཁན་ཚོ་གིས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡར་ཞུས་པ་ན། འོ་དེ་ལ་ད་འབྱེད་སྡུད་ཆགས་འགྲོ། གོ་སོང་བ། ཡང་བསྐྱར་ལབ་པ་འདྲ་བ་ཞིག་རེད། འགྲིག་སོང་བས། ད་འབྱེད་སྡུད་ཟེར་བ། ད། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ནས་ཡིན། ཨ་ལས་རེད་དམ། ད་འདི་ཏོག་ཙམ་ཀློག་ཁག་པོ་འདྲ་འདུག་ཨ། ཨ་ལས་རེད་དམ་ཟེར་ལབ་ཡོད་མ་རེད། ཨ་ལས་རེད་དམ། མཐོང་གི་འདུག་བ། ཨ་ལས་རེད་དམ། རྗེས་ལ་མཇལ་ཡོང་། ག་ལེར་བཞུགས། ག་ལེར་ཕེབས། འོ་དེ་རེད་ད། ད་ང་ཚོ་རྗེས་ལ་འདི་ག་ས་ཡག་པོ་ཀློག་ཐུབ་པའི་ཆེད་དུ་ཡང་བསྐྱར་ཁྱོད་རང་ཚོ་ངས་ཀློག་བཅུག་གི་ཡིན། འདིར་དོན་དག་མགོ་ཚོས་སོང་བ། དོན་དག་མགོ་མ་ཚོས་རྒྱུ་མི་འདུག་བ། ཁྱོད་རང་ཚོ་དོན་དག་མ་ཤེས་རྒྱུ་མི་འདུག་བ། དོན་དག་མགོ་མ་ཚོས་རྒྱུ་མི་འདུག་བ། འདུག་བས། འདུག་གང་གིས་ཤེས་མ་སོང་། ཆ་ཚང་ཤེས་སོང་བ། ཡ་ཡ། ད་འདི་རྗེས་ལ་ཡིན་ད། འདི་ངས་གཉིས་སུ་བཟོ་ཞིག་ག་རེ་བྱས་ནས་ཡིན། ད་ཐེ་བ་ལས་ཤིག་ད་གལ་མི་འདུག་ད་འདི་ཡིན་ད་འདི། ཨོ། ད་ངས་ག་རེ་བཟོ་ཡོད་རེད་ཟེར་ལབ་ན། འདི་ཡང་གནད་འགག་འདྲ་བོ་རེད་དོ། ག་ལེར་བཞུགས་ཟེར་བཞིན་མི་འདུག་བས། ད་ནང་བཞིན་ང་ཚོ་ག་ལེར་ཕེབས་ཟེར་བཞིན་འདུག་བ། འདི་གཉིས་དེ་ང་ཚོས་ངེས་པར་དུ་བེད་སྤྱོད་གཏང་དགོས་འདུག་བ། ད་དེང་སང་ང་ཚོ་འདི་གཉིས་བེད་སྤྱོད་མ་བཏང་བ་བྱས་བྱས་ཨིན་ཇིའི་ནང་ལོགས་ལ་བཱའི་བཱའི་ཟེར་བཞིན་འདུག་བ། བཱའི་བཱའི། འོ་འདི་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཡོད་རེད་ད། སོ་སོ་འགྲོ་མཁན་ཡིན་པ་ཡིན་ན་རེད། བསྡད་མཁན་ཡིན་ན་རེད། གཉིས་ཀ་གིས་བཱའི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 ་ཟེར་བེད་སྤྱོད་བཏང་བསྡད་འདུག་བ། འོ་དེ་བཱའི་བཱའི་ཟེར་དེ་ལབ་མ་དགོས་པ་བྱས་བྱས་དེའི་གི་ཚབ་བཟོ་འདྲ་བོ་དེ་ལ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ལབ་ན། ག་ལེར་བཞུགས་ཟེར་གཅིག་བྱས། ཨ་ནི་ག་ལེར་ཕེབས་ཟེར་དེ་འདི་གཉིས་བེད་སྤྱོད་བཏང་དགོས་རེད་ལབ་རེད། ཤེས་སོང་བ། ཤེས་སོང་བས། ཨོ། ད་གིན་ང་ཚོ་འདི་ནས་འགྲོ་ཚར་རེད། གང་ནས་ཡིན་ཟེར། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ནས་ཡིན་ཟེར། ཨ་ལས་ཟེར་ལབ་དེ། ཨ་ལས་ཟེར་འདི་བཞག་དགོས་རེད་ད། ཨ་ལས་ཟེར་འདི་པར་གཅིག་གཅིག་ཨ་ལས་རེད་དམ། ཨ་ལས་ཟེར་ན་ཨ་ལས་རེད་པས་ཟེར་ལབ་རེད། ད་ནང་བཞིན་རྗེས་ལ་མཇལ་ཡོང་ཟེར། རྗེས་སུ་ཐུག་ཡོང་ཟེར་དེ་རེད་པ། ག་ལེར་བཞུགས། ག་ལེར་ཕེབས། ད་གིན་ཞུས་ཚར་སོང་བ་དེ་རེད། ད་འདི་ཟེར་ད། གླེང་མོལ་ཟེར་ལབ་རེད་པ། ད་གླེང་མོལ། གླེང་མོལ་ཟེར་སྐད་ཆ་བཤད་དགོས་རེད་ད། སློབ་ཕྲུག་ཕན་ཚུན་གཏམ་གླེང་གི་ལམ་ནས་སྦྱོང་བརྡར་བྱེད་འཇུག་དགོས། ད་ངས་འདི་སྒང་ལ་ཁྱོད་རང་བདེ་པོ་ཡིན་པས་ཟེར་སོང་ནོ། ང་བདེ་པོ་ཡིན་ཟེར་སོང་ནོ། ཐུགས་རྗེ་ཆེ་ཟེར་སྐད་ཆ་ཕན་ཚུན་སྐད་ཆ་བཤད་སོང་བ། ད་དེ་ཚོ་ཚིག་དེ་ཚོ་ག་འདྲ་སེ་བེད་སྤྱོད་བཏང་དགོས་ཟེར་ན། སློབ་ཕྲུག་ནང་ལོགས་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་པའི་གི་ལམ་ཁ་སྐད་ཆ་བཤད་པའི་གི་བརྒྱུད་ལམ་ལ་བརྟེན་ནས་ནི་ཚིག་དེ་ཚོ་བེད་སྤྱོད་བཏང་ཡ་ལ་སྦྱོང་བརྡར་བྱེད་བཅུག་དགོས་རེད་ཟེར་ལབ་རེད། ཧ་གོ་སོང་བ། སྦྱོང་བརྡར་ཟེར་ན་ཨིན་ཇི་ནང་པེ་རེག་ཊིས་ཟེར་གྱི་འདུག་བ། དེ་རེད། རེད་པས། ཨོ་ཡ། ད་འདི་ཟེར་ད་སྤུ་གུ་གཉིས་ཡོད་རེད་འདི། གཅིག་བྱས་ན་ཁྱོད་རང་ཚོ་འདྲ་བོ་འདྲ་བོ་དེ་འདྲ་ཡོད་སྲིད་ཀྱི་རེད། འདིའི་སྤུ་གུ་འདི་གིས་བུ་མོ་ཆུང་ཆུང་དེ་ག་ལབ་རེད། ཁྱོད་རང་བདེ་པོ་ཡིན་ནམ་ཟེར་ལབ་རེད། དེ་ན་ང་ཚོ་ཁ་སྐད་ནང་ལ་ཁྱོད་རང་བདེ་པོ་ཡིན་པས་ཟེར་དེ་རང་རེད། ད་བུ་མོ་འདི་གིས་ང་བདེ་པོ་ཡིན་ཐུགས་རྗེ་ཆེ། ཁྱོད་རང་བདེ་པོ་ཡིན་ནམ་ཟེར་བུ་མོ་འདི་ཕར་ལབ་སོང་། ང་བདེ་པོ་ཡིན་ཐུགས་རྗེ་ཆེ། ཁྱོད་རང་བདེ་པོ་ཡིན་པས་ཟེར་ཕར་ལབ་རེད། ད་འདི་བུ་འདི་ཚིག་ལབ་རེད་ད། ང་ཡང་བདེ་པོ་ཡིན་ཐུགས་རྗེ་ཆེ། བུ་འདི་ང་བདེ་པོ་ཡིན་ཐུགས་རྗེ་ཆེ་ཟེར་ལབ་རེད། བུ་མོ་འདི་ཕར་ག་ལབ་རེད། ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད། མཚན་ཟེར་ན་ག་རེ་རེད། མིང་ཟེར་ལབ་རེད། གོ་སོང་བ། གོ་ཚོད་ཟེར། འདི་ལ་འདུག་ཨ། འདི་མིང་ཟེར་མི་འདུག་ཨེ། མ་གུས་མ་ང་མིང་མཐོང་གི་འདུག་བ། མཐོང་གི་འདུག་ཨོ། ངའི་གི་མིང་ལ་བཀྲ་ཤིས་ཡིན་ཟེར་ལབ་རེད། ད་མིང་གི་ཞེ་ས་ལ་མཚན་ཟེར་ལབ་རེད། ངའི་པཱ་ལགས་ཀྱི་མཚན་ལ་རྡོ་རྗེ་རེད། རྒྱལ་བ་རིན་པོ་ཆེ་གི་མཚན་ལ་ནི་ཏཱ་ལའི་བླ་མ་ཞུ་གི་ཡོད་རེད་ཟེར། མཚན་ཟེར་ན་མིང་གི་ཞེ་ས་རེད། གོ་སོང་བ། གོ་སོང་ཟེར། གོ་སོང་། ཨོ། ངས་ག་རེ་ཞུས་སོང་། མཚན་ཟེར་ན་ག་རེ་རེད་ལབ་སོང་། མིང་། མིང་གི་ཞེ་ས་ཟེར་ལབ། གོ་སོང་བས། མིང་གི་ཞེ་ས་རེད་ཟེར་ལབ། འོ་འདྲ། ད་ངའི་མིང་ལ་བློ་བཟང་ཟེར་གྱི་ཡོད། ཁྱོད་ཀྱི་མཚན་ལ་ག་རེ་ཞུ་གི་ཡོད་ལབ། ད་བུ་དེ་ལབ་རེད། བུ་དེ་གིས། ངའི་མིང་ལ་བློ་བཟང་རེད། ཁྱོད་རང་གི་མཚན་གོ་ཁྱོད་རང་གི་མིང་ལ་ག་རེ་ཞུ་གི་ཡོད། ག་རེ་ལབ་གི་ཡོད་རེད་ཟེར་ལབ་རེད། ད་ཁ་སྐད་ནང་ལ་ལབ་པ་ཟེར་དེ་ལ་ཞུ་བ་ཟེར་ཞེ་ས་དེ་ལབ་རེད་བ། འོ་དེ་རེད། ད་འདི་ད། ངའི་མིང་ལ། སྐད་དེ་བཀག་ད་སུ་རེད་ཤག་ད་འདི་ངའི་མིང་ལ་ཟླ་སྒྲོན་ཟེར་གྱི་ཡོད་ཟེར་ལབ། བུ་མོ་དེ་ལབ་རེད་བ། བློ་བཟང་ལགས། ཁྱོད་རང་ག་ནས་ཡིན་ཟེར་ལབ་རེད། ད་ཟླ་སྒྲོན་ཟེར་དེ་གིས་ངའི་མིང་ཟླ་སྒྲོན་ཡིན། བློ་བཟང་ཁྱོད་རང་ས་ཆ་ག་བ་ནས་ཡིན་ནམ་ཟེར་སྐད་ཆ་དྲིས་ད། འགྲིག་སོང་བས། འགྲིག་སོང་བ། ཡ་ཡ། ད་ཁྱོད་ཚོ་འགོ་ཚུགས་ཡོད་ན་འགྲིག་ཤག་ད་དེ་ད་ངེད་ཀྱི་འདི་ནས་ད་སྐད་དེ་བཀག་ད་སུ་རེད། སྐད་དེ་བཀག་ད་དེ་ཡང་བར་ཆད་བྱེད་ཀྱི་འདུག་ཨ། འདིར། ད་ངས་ཁྱོད་རང་ཚོ་སྤུ་གུ་རེ་རེ་བྱས་ནས་འདི་ཀློག་བཅུག་གི་ཡིན་ད། ཀློག་པའི་སྐབས་ལ་ག་རེ་བྱེད་དགོས་རེད། སྒྲ་གདངས་དེ་ཚོ་ཏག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 ་སྟོན་ཐུབ་ཡ་འབད་བརྩོན་བྱེད་ད། གོ་སོང་བས། སྔོན་འཇུག་རྗེས་འཇུག་དེ་ཚོ་ག་རེ་ཡིན་ན་སྒྲ་ཏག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 ་སྟོན་ཐུབ་ཡ་བཟོ་ཡ་རེད་ད། དེ་རིང་ང་ཚོ་སློབ་ཚན་གྱི་ཁྲིད་དེ་དེ་ངས་དེ་མཚམས་བཞག་གི་ཡིན། རྗེས་ལ་ང་ཚོ་སང་ཉིན་ལ་སློབ་ཚན་འདི་གི་ལྷག་མ་དེ་སང་ཉིན་འགྲོ་ཡ་བྱེད། འགྲིག་སོང་བས། དེ་ཡིན་ད། ད་ལྟ་ང་ཚོ་འདི་ག་རེ་བྱེད་དགོས་ཟེར་ལབ་ན། ངས་སློབ་ཚན་ཁྲིད་པའི་སྐབས་ལ་ཁྱོད་རང་ཚོ་གི་སློབ་ཚན་འདིའི་གི་ནང་དོན་དེ་ཤེས་དེ་གལ་ཆེན་པོ་བྱེད། རྐྱང་རྐྱང་བྱེད། དེའི་མཉམ་དུ་ལ། མིང་ཚིག་སླེབས་ཆོག་གི་རེད། ཡང་ན་བྱ་བའི་ཚིག་སླེབས་ཆོག་རེད། བྱ་ཚིག་དེ་ཚོ་གི་དག་ཆ་དེ་ཚོ་ག་རེ་ག་རེ་རེད་དེ་ཁྱོད་རང་ཚོས་ཤེས་པ་བཟོ་ཡ་རེད། ད་ནང་བཞིན་སྐབས་འགའ་རེ་ཡང་བྱ་བ་ལ་འགྲེལ་བཤད་རྒྱབ་མཁན་གྱི་བྱ་བའི་ཁྱད་ཚིག་ཟེར་སླེབས་རེད། ད་ནང་བཞིན་ཡང་མིང་ཚིག་ལ་འགྲེལ་བཤད་རྒྱབ་མཁན་གྱི་ཁྱད་ཚིག་ཟེར། མིང་གི་ཁྱད་ཚིག་ཟེར་སླེབས་རེད། དེ་ཚོ་སླེབས་སོང་ན་ཁྱོད་རང་ཚོ་གི་དག་ཆ་དེ་ག་འདྲ་ག་རེ་ཡིན་མིན་དེ་ངས་ཤེས་མ་ཤེས་སེམས་ནས་བཞག་དགོས་རེད། འགྲིག་སོང་བ། ཨོ་དེ་རེད་ད། ད་ལྟ་ང་ཚོ་འདི་ནང་ཀློག་པའི་སྐབས་ལ་ག་འདྲས་སེ་ཀློག་དགོས་ཀྱི་འདུག་སྒྲ་གསལ་པོ་སྟོན་ཡ། ཁ་སང་སྔས་མ་ངས་ཞུ་བ་ནང་བཞིན་གྱི་ཐོན་མི་སམ་བྷོ་ཊ་གིས་དང་པོ་ང་རོ་རྣ་ལ་སྦྱངས་ཟེར་ཞིག་ཞུས་ཡིན་པ། ང་ཚོ་སྐད་ཡིག་སྦྱངས་པའི་སྐབས་ལ་ང་རོ་ཟེར་ལབ་ན་སྒྲ་གདངས་ཟེར་ལབ་རེད། སྒྲ་གདངས་ལ་ཀ་ཁ་ག་ང་ཟེར། དེ་མ་ཀློག་བྱས་བྱས་ཀ་ལ་ཀ་ལབ་རེད། ཁ་ལ་ཀ་ལབ་རེད། ག་ལ་ཀ་ཟེར་ལབ་རེད། འགྲིག་མ་སོང་ཨ། དེ་མ་ཡིན་པ་བྱས་བྱས་ཀ་ལ་ཀ། ཁ་ལ་ཁ། ག་ལ་ག། ནི་ཀ་ཁ་ག་ང་ཟེར་སྒྲ་ལོགས་ཀ་འདུག་བ། ཨོ་དེ་འདྲས་ཀྱི་སྟོན་ཐུབ་པ་བཟོ་དགོས་རེད། ད་ནང་བཞིན་གྱི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཟེར་འདྲ་དེ་འདྲ་འགྲིག་མ་སོང་ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། སྒྲ་ལོགས་ལོགས་འདུག་བ། འདུག་བ། དཔེར་ན་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀི་ཀུ་ཀེ་ཀོ་ཟེར་འགྲོ་གི་འདུག་བ། དེ་མ་ལབ་པ་བྱས་བྱས་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ད་འདི་ལ་ཀི་འདྲ་བོ་ཞིག་སྒྲ་གདངས་ཐོན་བསྡད་ན་ཨ་ནི་རྗེས་ལ་ཕ་གི་ནས་དག་ཆ་དེ་ཚོ་ངེས་པོ་མ་ཆགས་པ་ཅིག་དཀའ་ལས་དཔེ་ཡོད་རེད། ད་མདོར་བསྡུས་ག་རེ་ག་རེ་ཟེར་ན། སྔོན་འཇུག་མིང་གཞི་རྗེས་འཇུག་མགོ་ཅན་དང་དེ་འདྲའི་ག་རེ་ཡིན་ན་ཚང་མ་ལོ་སྒྲ་གསལ་བོ་ཞིག་སྟོན་ཐུབ་ཡ་ལ་འབད་བརྩོན་བྱེད་དགོས་རེད་ཟེར་ལབ་ཡ་དེ་རེད། འགྲིག་སོང་བ། དེ་འདྲའི་ཁྱོད་རང་ཚོ་སྒྲ་གསལ་བོ་སྟོན་ཐུབ་ན་རྗེས་ལ་ཡི་གེ་བྲིས་པའི་སྐབས་ལ་དག་ཆ་སྦྱང་བའི་སྐབས་ལ་དཀའ་ངལ་ཡོད་མ་རེད། འདི་ཡིན་ད། ད་ང་ཚོ་རེ་རེ་བྱས་ནས་ཀློག་བཅུག་གི་ཡིན་ད། འདི་ནས་མར་ཡིན་ད། མགོ་ནས་མར་ཚུད་བྱས། དང་པོ་འདི་ལ་ཚེ་རིང་སྐལ་བཟང་རེད་དོ། ཚེ་རིང་སྐལ་བཟང་ཡིན་ད། སྒྲ་གསལ་པོ་ཀློག་ཤོག་སྦྱོར་ཀློག་རྒྱག་པའི་སྐབས་ལ་སྒྲ་གསལ་པོ་སྟོན་ཐུབ་ལ། ང་དེ་མཐོང་གི་མི་འདུག་ཁྱོད་ཚོ་ད་མ་མཐོང་མཁན་ཡིན་པས། སུས་སུ་མཐོང་གི་མི་འདུག་ཡི་གེ་དེ་མཐོང་གི་མི་འདུག་མཐོང་གི་མི་འདུག་ཡ་ཡ་ཡ། སྐར་མ་གཅིག་དེ་ངས་མགོ་རུ་སྟོན་དགོས། ཡ་ཡ་ཡ། ད་གིན་ནས་མཐོང་མ་སོང་བས། ད་ངས་མཐོང་ཆོག་ཟེར་མི་ངས་ཆ་ནས་ད་མཐོང་གི་མི་འདུག་འགྲིག་ཤག་འགྲིག་ཤག་འགྲིག་ཤག་ད་གིན་མཐོང་ཡིན་ནས་འགྲིག་ཤག་ད་གིན་མཐོང་ཡིན་ནས་འགྲིག་ཤག་ཡ་ད་འདི་ནས་ཡིན་ད། ད་ད་ལྟ་འདི་ང་ཚོ་ཀློག་མཁན་སུ་རེད་ཞུས་ཡིན་པ། ཚེ་རིང་ག་རེ་ཟ། སྐལ་བཟང་། ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་ཀློག་ཤོག་ཨ། སྐར་མ་གཅིག་བསྡད་ཨ། ངས་འདི་ནས་ཕར་སྟོན། སྦྱོར་ཀློག་བྱས་ནས་སྒྲ་ཡག་པོ་སྟོན་ཤོག་ཨ། གོ་སོང་ཨ། ལགས་སོ། ཡ། འདི་ནས་ཀློག་དང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ཚ་ན་ཚན། ག་འོག་ཉ་གི་གུ་གཉི་ས་གཉིས་པ། ཕ་ན་ཕན། ཚ་ན་ཞབས་ཀྱུ་ཚུ་ན་ཚུན། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ན་སྤྲོ། ཐ་ང་ཐང་། འ་འོག་ཚ་མ་ས་མཚམས། འ་འོག་ད་ར་བཏགས་དྲ་གི་གུ་དྲི། ད་ཁྱོད་རང་སྦྱོར་ཀློག་དཔེ་ཡག་པོ་བརྒྱབ་སོང་། ད་འདི་ནས་ཕར་རིས་མཉམ་དུ་ཀློག་ཐུབ་ས་རེད་པས། སློབ་ཚན་གཉིས་པ། ཕན་ཚུན་ངོ་སྤྲོད་དང་འཚམས་འདྲི། དཔེ་ཡག་པོ་ལགས་སོ། ཨ་ནི་འདི་སྦྱོར་ཀློག་བྱེད་དང་། བ་འོག་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བ་འོག་ད་འགྲེང་བུ་བདེ། ལ་འགྲེང་བུ་ལེ། ག་ས་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་ཡག་པོ་ལགས་སོ། འགྲིག་སོང་འགྲིག་སོང་། ཁྱོད་འགྲིག་སོང་ད། དཔེ་ཡག་པོ་ལགས་སོ། དེ་དེའི་རྗེས་ལ་སྐར་མ་གཅིག་ཞུ་བ། ཚེ་རིང་སྐལ་བཟང་རྗེས་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་གོ་གི་འདུག་ཨ། གོ་གི་འདུག་བསྟན་འཛིན་དབང་མོ་གོ། བསྟན་འཛིན་དབང་མོ་འདི་ཅིག་ཀློག་དང་། འདི་ནི་པ། སྦྱོར་ཀློག་ཅིག་ཀློག་དང་། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ་ན་ཕན། ཚ་ཞབས་ཀྱུ་ཚུ་ན་ཚུན། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོ། ཐ་ང་ཐང་། འ་འོག་ཚ་མ་ས་མཚམས། འ་ད་འགྲེང་ད་ར་བཏགས་དྲ་གི་གུ་དྲི། ཕན་ཚུན་ངོ་སྤྲོད་དང་འཚམས་འདྲི། འདི་འ་འོག་ད་ར་བཏགས་དྲ་གི་གུ་དྲི་ཟེར་ལོ། འ་འོག་ད་ར་འ་འོག་ད་ར་བཏགས་དྲ་གི་གུ་དྲི། ཡག་པོ་དཔེ་ལགས་སོ། ཕན་ཚུན་ངོ་སྤྲོད་དང་འཚམས་འདྲི་ཟེར། འགྲིག་སོང་འགྲིག་སོང་། ཡ་ད་ཁྱོད་རང་གིས་འདི་ཅིག་ཀློག་དང་། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུ་ང་གུང་། བ་འོག་ད་འགྲེང་བུ་བདེ། ལ་འགྲེང་བུ་ལེ། ག་ས་ལེགས། ཉིན་གུང་། ཉིན་གུང་བདེ་ལེགས་ཟེར་བ། ཡ་ཨ་ནི་འདི། ད་འོག་ག་ན་རོ་དོ་ང་དགོང་། ད་ར་བཏགས་དྲ་ན་རོ་དྲོ། བ་འོག་ད་འགྲེང་བུ་བདེ། ལ་འགྲེང་བུ་ལེ། ག་ས་ལེགས། དགོང་དྲོ་བདེ་ལེགས། དཔེ་ཡག་པོ་ཀློག་སོང་། སྒྲ་གདངས་དཔེ་ཡག་པོ་བསྟན་སོང་། ཁྱོད་གཉིས་ཀ་དཔེ་ཡག་པོ་ཀློག་སོང་། ཡ་ད་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་ཡོད་ཨ་དེ། བསྟན་འཛིན་ཆོས་ལྡན། སྐར་མ་གཅིག་བསྡད་ཨ། དེ་རྗེས་ལ་འགྲོ་དགོས་ད། ད་བསྟན་འཛིན་ཆོས་ལྡན་འདི་ནས་ཕར་སྒྲ་ཡག་པོ་ཞིག་སྟོན་ཤོག་ཨ། ཡ། ག་འོག་ཤ་མ་གཤམ། ག་ཡ་བཏགས་གྱ་གི་གུ་གྱི། མ་གི་གུ་མི་ང་མིང་། ཙ་གི་གུ་ཙི་ག་ཙིག་ར་ན་རོ་རྣ་མ་ས་རྣམས། ར་ཅ་བྱ་འགྲེང་བུ་རྗེ་ས་རྗེས། ཟ་ལ་བཏགས་ཟླ་ན་རོ་ཟློ་ས་ཟློས། ཁ་ཞ་ས་ཞེས། པ་ཡ་བཏགས་པྱ་འགྲེང་བུ་པྱེ་ད་པྱེད། ད་འོག་ག་ན་རོ་དགོ་ས་དགོས། འདི་ག་འདྲ་ཀློག་ཡིན་པ། འདི་ཡིན་གཅིག་ལབ་ད། གོ་གི་འདུག་བསྟན་འཛིན་ཆོས་ལྡན་གོ་གི་འདུག་ལགས། འདི་མགོ་ནས་ཅིག་ཀློག་ཨ། སྐར་མ་གཅིག་བསྡད་ཨ་དེ། འདི་མགོ་ནས་ཅིག་ལབ་ད། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་གིན་ཁྱོད་ཀྱིས་གཞན་པ་ཞིག་ལབ་སོང་། ཏག་ཏག་འགྲིག་སོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་རེད་ད། ཨོ་འགྲིག་སོང་། གཤམ་གྱི་མིང་ཚིག་རྣམས་རྒྱས་བསྡུས་ཁ་ཤས་བྱེད་དགོས་ཟེར་བ། ཨོ་འགྲིག་སོང་། ད་ཁྱོད་རང་གིས་འདི་ལབ་དང་། འདི་ནི་པ་ཞིག་སྦྱོར་ཀློག་ཅིག་ཀློག་དང་། ག་འོག་ཤ་ན་གཤན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ལ་པ་ཡ་ལབ། བ་གི་གུ་བི། ཙ་གི་གུ་ཙི་ག་ཙིག་ད་འགྲེང་བུ་དེ། ར་ང་ཡ་རང་། ག་གི་གུ་གི་ས་གིས། བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ར་སྐྱར། ད་ཞབས་ཀྱུ་དུ། བ་འོག་ར་ཙ་བཏགས་ར་ན་རོ་རྗོ་ད་བརྗོད་པ། ད་འདི་ནི་པ་རིང་ནས་ཀློག་ཤེས་ས་རེད་པས། ཅིག་ཀློག་དང་། ཁ་ཐུག་གཞན་འདུག་སེ་པ་ཞིག་གཞན་གྱིས་ལབ་པའི་ཚིག་དེ་རང་གིས་བསྐྱར་དུ་བརྗོད་པ། བརྗོད་པ། དཔེ་ཡག་འགྲིག་སོང་འགྲིག་སོང་། བརྗོད་པ་ཟེར་ལོ། ཡག་པོ་ཀློག་སོང་། ཡང་འདི་ཅིག་ཀློག་དང་། གཤམ་གྱི་མིང་ཚིག་རྣམས་རྒྱས་བསྡུས་ཁ་ཤས་བྱེད་དགོས། ཨོ། སྐལ་བཟང་དཔེ་ཡག་པོ་ཀློག་སོང་། གཤམ་གྱི་མིང་ཚིག་རྣམས་རྒྱས་བསྡུས་ཁ་ཤས་བྱེད་དགོས། དཔེ་ཡག་པོ་ཀློག་སོང་། དེ་ནས་མ་ཀློག་པ་བྱས་བྱས། གཤམ་གྱི་མིང་ཚིག་རྣམས་རྒྱས་བསྡུས་ཁ་ཤས་བྱེད་དགོས་ཟེར་ན་འགྲིག་མ་སོང་ཨ། མ་སོང་། འགྲིག་མི་འདུག་ཨ། བྱས་ཙང་འདི་ཁོ་རང་སྐད་ཁོ་རང་གི་བཅད་མཚམས་འདི་འདྲ་འདི་འདྲ་ཡོད་རེད། གཤམ་གྱི་མིང་ཚིག་རྣམས་རྒྱས་བསྡུས་ཁ་ཤས་བྱེད་དགོས་སོང་། དཔེ་ཡག་པོ་ཀློག་སོང་། ད་ལྟ་བར་དུ་ཁྱོད་རང་ཚོ་ད་གསུམ་རེ་བཞི་རེ་ཅིག་ཀློག་སོང་། ཚང་མ་དཔེ་ཡག་པོ་ཀློག་སོང་། ད་ཡིན་ད། ད་ད་ནས་མ་སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་གོ་གི་འདུག་ཨ། གོ་འདུག་སྐལ་བཟང་ཆོས་སྒྲོན་ཡིན་ན། ད་འདི་ནས་ཕར་ཀློག་དང་འགྲིག་རེད། སྦྱོར་ཀློག་ཅིག་ཀློག་ཤོག་ཨ། འདི་ནས་ཕར། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་འོ་ཟ་ཞབས་ཀྱུ་ཟུ་ག་ས་གཟུགས། སྐུ་གཟུགས། ར་འོ་ད་ན་རོ་དེ། པ་ན་རོ་པོ། དེ་པོ། ཡ་གི་གུ་ཡི་ན་ཡིན། ན་མ་ནམ། ཡིན་ནམ། ཡ་གི་གུ་ཡི་ན་ཡིན། ལ་ག་ས་ལགས། ཡིན་ལགས། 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 ཨ་ནི་འདི་གོ་དེ། ཁ་ཡ་བཏགས་ཁྱ་ན་མོ་ཁྱེ་ད་ཁྱེད། ར་ང་རང་། ཁྱེད་རང་། ཁ་ཡ་བཏགས་ཁྱ་ན་མོ་ཁྱེ་ད་ཁྱེད། ར་ང་རང་། ག་གི་གུ་གི། ཁྱེད་རང་གི། མ་འོ་ཚ་ན་མཚན། ག་ང་གང་། ཡ་གི་གུ་ཡི་ན་ཡིན། འགྲིག་འགྲིག་འགྲིག་དཔེ་ཡག་པོ་ལོས་སོང་། ད་དེ་ཟེར་དེའི་རྗེས་ལ། སྐལ་བཟང་ཆོས་སྒྲོན་ཡག་པོ་དཔེ་ལོས་སོང་། ཨ་ནི་བསྟན་འཛིན་ནོར་འཛིན་ཡིན་ད། བསྟན་འཛིན་ནོར་འཛིན། བསྟན་འཛིན་ནོར་འཛིན་དེའི་གོ་དེ་ད་འདི་ནས་ཡིན་ད་འདི། ག་ང་གང་། ན་ས་ནས། ཡ་གི་གུ་ཡི་ན་ཡིན། བ་ན་བུ་ད་བུད། ན་ས་ནས། ཡ་གི་གུ་ཡི་ན་ཡིན། བ་ན་བུ་ད་བུད། ག་ང་གང་། ན་ས་ནས། ཡ་གི་གུ་ཡི་ན་ཡིན། ལ་ལ་བཏགས་ལྷ་ས། ན་ས་ནས། ཡ་གི་གུ་ཡི་ན་ཡིན། དེ་ནོར་འཛིན་ཡིན། འདི་ནི་པ་ཁ་ཐུག་རི་ནས་ཅིག་ལབ་ད། ཁ་ཐུག་ཅིག་ཀློག་ད། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ནས་ཡིན། འདི་ཅིག་ཀློག་ད། འདི་གཉིས་པ་དེ། ནོར་འཛིན། བོད་འདི་ཀློག་ད། ལ། བོད་ནས་ཡིན། བོད་ནས་ཡིན་ཟེར་བ་ན་ས་ནས་ལ་རང་འགྲིག་འགྲིག་ཡག་པོ་དཔེ་ལོས་སོང་། འགྲིག་འགྲིག་སོང་། ད་དེ་ཟེར་དེའི་རྗེས་ད་མཐའ་མ་དེ་རེད་དོ། མཐའ་མ་དེ་ནོར་འཛིན་ཚར་བ་ཞིག་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་གི་འདུག་ཨ། གོ་གི་འདུག་བསྟན་འཛིན་དོན་གྲུབ་གོ་གི། ཡ། བསྟན་འཛིན་དོན་གྲུབ་ཡ་འདི་ཡིན་ད། ཨ་ལ་ས་ལས། ར་འགྲོ་ར་ད་རེད། ད་མ་དམ། ཨ་ལས་རེད་དམ། ར་ཇ་བཏགས་རྗ་འགྲོ་རྗ་ས་རྗེས། ལ། མ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ག་ལ་འགྲོ་ལ་ར་ལེར། བ་ཞ་བཞུ་ག་ས་བཞུགས། ག་ལ་འགྲོ་ལ་ར་ལེར། ཕ་འགྲོ་ཕེ་ག། ཕ་འགྲོ་ཕེ་བ་ས་ཕེབས། ཨ་ལས་རེད་དམ། རྗེས་ལ་འབྱོར་ཡོང་། ག་ལེར་བཞུགས། ག་ལེར་ཕེབས། འདི་ག་ལེན་པ་འབྱོར་ལེན་པས། མཇལ་ལ་མཇལ། མཇལ། མཇལ། མཇལ་ཡོང་། འདི་འདུག་ཨ། འདི་ཅུ་ཡག་པོ་དཔེ་ལོས་སོང་། དཔེ་ཡག་པོ་ལོས་སོང་། འདི་ཨ་ལས་རེད་དམ་ཟེར། ནམ་རྒྱུན་ང་ཚོ་འདི་ལབ་གི་འདུག་བོད་སྐད་ནང་ལ་ཨ་ལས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 ་ཟེར་ལབ་གི་འདུག་ཨ། ད་ནོ་ཞེས་ཨ་ལས་དེ་རེད་པས། ཨ་ལས་ལས་ལས་ངས་དེ་འདྲ་རེད་བསམ་དེ་ཟེར། འོ་དེ་རེད་ད། ཨ་ལས་ཟེར་དེ། འོ་འདི་ཨ་ལས་རེད་དམ་ཟེར། འོ་འདི་དེ་བཞག་དགོས་རེད་དེ། ཨ་ལས་རེད་དམ་ཟེར། འོ་འདི་རེད། ད་འདི་གཟིགས་ཡ། ཁྱོད་ཚོ་འདི་ནང་འདི་ཚིག་མཐོང་གི་འདུག་ཨ་དེ། མ་འོ་མཇལ་ལ་མཇལ་ཟེར་ཞིག་མི་འདུག་ཨེ། འདི་མཐོང་གི་འདུག་ཨེ། མཐོང་གི་འདུག་འོ་འདི་མཇལ་མཇལ་ཟེར་ལབ་པ། དཔེར་ན་ང་ཚོ་གི་མིའི་གྲོགས་པོ་འདྲ་བོ་ཡིན་པ་ན། ཨ་ནི་རྗེས་ལ་ཐུག་ཡོང་ཟེར་གྱི་འདུག་ཨ། རྗེས་ལ་ཐུག་ཡོང་ཟེར་གྱི་མི་འདུག་ཨེ། ཨོ་འདིའི་གི་ཞེ་ས་ལ་ནི་མཇལ་བ་ཟེར། རྗེས་ལ་མཇལ་ཡོང་ཟེར་གྱི་འདུག་དེ་བེད་སྤྱོད་བཏང་རེད་བ། ད་ཡང་མཇལ་ཟེར་དེ་གཞན་པ་ཅིག་ག་རེ་ཡོད་ཟེར་ལབ་ན། བླ་མ་མཇལ་ཁ་འགྲོ་ཟེར་གྱི་འདུག་ད་བླ་མ་ནི་ཐུག་ཁ་འགྲོ་ཟེར་བཟོ་འདྲ་བ་ཞིག་ཡང་ན་བླ་མ་གི་ཞལ་རས་དེ་ཅིག་ང་ཚོ་གི་མིག་གིས་ལྟ་ག་འགྲོ་ཟེར་བཟོ་འདྲ། དེ་འདྲའི་གི་ཞེ་ས་རེད་མཇལ་ཟེར་དེ། གོ་སོང་བས། ཡང་སྐབས་འགའ་རེ་མཇལ་ཟེར་ལབ་ན། མཐོང་བ་ལ་གོ་དགོས་རེད། མཐོང་བ། དཔེར་ན་ང་ཚོ་འདི་རེད་བ། དེ་རིང་ང་སློབ་གྲྭ་འགྲོ་བའི་སྐབས་ལ་ལམ་ཁ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་སོང་ཟེར་ལབ་ཀྱི་རེད་བ། ཨོ་དེ་ང་ཚོ་ཕལ་སྐད་ནང་ལབ་པ་ན་མཐོང་བ། མ་འོངས་མཐའ་ན་མཐོང་ང་མཐོང་ཟེར་ཞིག་མི་འདུག་བས། མིག་གིས་མཐོང་བ། གོ་ས། གོ་གི་འདུག་བས། གོ་སོང་། ཨོ་མིག་གིས་མཐོང་བའི་གི་ཞེ་ས་ལ་མཇལ་ཟེར་ལབ་རེད། གོ་སོང་བ། འོ་འདིར་ང་རྒྱ་གར་ལ་ལོ་20་རྩ་གྲངས་ཤིག་བསྡད་ཡིན། ཡིན་ན་ལས་རྒྱལ་བ་རིན་པོ་ཆེ་ཁྱོན་ནས་མཇལ་མ་མྱོང་ཟེར་གྱི་འདུག་ཨ། ཨོ་མཇལ་མ་མྱོང་ཟེར་འདི་ནི་རིག་མ་མྱོང་ཟེར་མཐོང་མ་མྱོང་ཟེར་དེ་རེད། ཞེ་ས་རེད་ད། ཨ་ནི་ད་ག་ནང་བཞིན་ཁ་ཤས་ཀྱིས་ང་རྡ་རམ་ས་ལ་ལོ་5་བསྡད་ཡིན། རྒྱལ་བ་རིན་པོ་ཆེ་ལོ་རེ་ནང་ཐེངས་མ་ལྔ་ལྔ་མཇལ་མྱོང་ཟེར། མཇལ་བ་ཟེར་ན་མཐོང་བའི་ཞེ་ས་རེད་ད། རྡོག་རྡོག་གོ་སོང་བ། འོ་དེ་མཇལ་བ་དེ་རེད། ད་ད་ལྟ་འདི་ཡང་ཡན་ཆད་ཞེ་ས་ཅིག་རེད། བཞུགས་ཟེར་གྱི་འདུག་བ་དེ། བཞུགས་ཟེར་ལབ་ན་བསྡད་པའི་གི་བསྡད་ས། བསྡད་པའི་གི་ཞེ་ས་རེད། གོ་སོང་བས། དཔེར་ན་ང་ཚོ་སོ་སོ་རྐུབ་བཀྱག་འདྲ་བོ་ཞིག་སྒང་བསྡད་བསྡད་ན། ཉེ་འགྲམ་དུ་དགེ་རྒན་ཅིག་སླེབས་པ་ཡིན་ན་རྒན་ལགས་འདི་ལ་བཞུགས་དང་ཟེར་ལབ་རེད་བ། རྒན་ལགས་འདིར་བཞུགས་དང་ང་ཡར་ལངས་དགོས་ཟེར། དེ་འདྲ་ཟེར་གི་འདུག་བ། རྒན་ལགས་འདིར་བཞུགས་བཞུགས་བཞུགས་ཟེར་ན་བསྡད་པའི་དོན་རེད། འདས་པའི་གི་ཞེ་ས་ལབ་རེད། གོ་སོང་ཨ། ད་ལྟ་ག་ལེར་ཕེབས་ཟེར་ལབ་སོང་ཨ། དེ་ཕེབས་པ་ཟེར་ལབ་ན་འགྲོ་བའི་གི་ཞེ་ས་རེད། ཧ་གོ་སོང་ཨ། འདི་ནོ་ཕེབས་ཟེར་ལབ་ན་ག་རེ་ཞུས་སོང་། འགྲོ་བའི་གི་ཞེ་ས་རེད་ད། གོ་གི་འདུག་གས། ཨོ་ཕེབས། ནམ་རྒྱུན་ང་ཚོ་གི་འགྲོ་ས་གི་ལམ་ཁ་ལ་ཕེབས་ལམ་ཟེར་ལབ་གི་འདུག་བ། གོ་མྱོང་བས། ཕེབས་ལམ་ཟེར་ཞེ་ས་རྒྱབ་པའི་སྐབས་འགྲོ་ས་གི་ལམ་ཁ་ལ་ཕེབས་ལམ་ཟེར་ལབ། འོ་དེ་ཕེབས་ལམ་འདི་ནོ་འགྲོ་བའི་གི་ཞེ་ས་རེད། དཔེར་ན་བླ་མ་ཕེབས་སོང་ཟེར་སོང་། ཨ་ནི་ང་ཕྱིན་ཡིན། ངའི་གྲོགས་པོ་འགྲོ་ཚར་སོང་ཟེར་ལབ་ཀྱི་རེད་བ། བླ་མ་རྩ་ཆེན་པོ་དེ་ནས་ན་ཨ་ནི་བླ་མ་ཕེབས་སོང་ཟེར། བླ་མ་ཕེབས་ཚར་སོང་། ཕེབས་ཚར་སོང་ཟེར། ཕེབས་ཟེར་ན་འགྲོ་བའི་གི་ཞེ་ས་རེད། ཤེས་སོང་བ། འགོ་ཚུགས་སོང་བས། འོ་ཡ་ད་འགྲེལ་བཤད། ད་འདི་ནོ་ང་ཚོ་ག་རེ་ཧ་གོ་ཟེར་ན། མཇལ་བ་ཟེར་དོན་དག་བྱས། དངོས་གནས་བྱས་ན་འདི་ནོ་རྗེས་ལ་མཇལ་ཡོང་ཟེར་ན་རྗེས་ལ་ཐོན་ཡོང་ཟེར་དོན་དག་དེ་རེད། ཡང་ཚིག་གཞན་པ་བསམ་བློ་བཏང་ན་མཇལ་བ་ཟེར་ན་མིག་གིས་མཐོང་བ་ལ་ཞེ་ས་རེད། མིག་གིས་མཐོང་བའི་ཞེ་ས་ལ་མཇལ་བ་ཟེར། ད་བཞུགས་ཟེར་ལབ་ན་བསྡད་པའི་ཞེ་ས་ཞུ་ཡིན་པ། ང་ཚོ་བཞུགས་གདན་འཇགས་དགོས་ཟེར་ལབ་ཀྱི་འདུག་བཞུགས་གདན་འཇགས་དགོས་ཟེར་ན་བསྡད་དགོས་ཟེར་དེ་འདྲ་འགྲོ་བའི་ཞེ་རེད། ཨ་ནི་ཕེབས་ཟེར་ལབ་ན་འགྲོ་བའི་ཞེ་ས་ཡིན་པ། འོ་ད་རུང་ཡ་ད་འདི་ཡིན་ད། ད་དེ་ནས་མ་ང་ཚོ་སུ་རེད། ཚང་མས་ཀློག་ཚར་བས། འདི་ནི་བསྟན་འཛིན་སྟོན་དུས་འགྲོ་ཚར་འདུག་བ། ཡ་ད་ང་ཚོ་ག་ཡེ་མར་འོག་ལ་ཡ་གཅིག་ཀློག་བྱས་འགྲིག་དེ་རིང་ང་ག་རེ་ཟེར། ང་ཚོ་དེ་རིང་སྤུ་གུ་ཉུང་ཉུང་དཔེ་འདུག་གྲུབ་མ་སོང་མི་འདུག་བ། བློ་གསལ་ལ་མི་འདུག་བ། བློ་གསལ་མེད་པ་བྱས་དེ་ནས་སུ་རེད། བསྟན་འཛིན་བློ་གསལ་ལ་བྱས། ནི་ཨ་ལས་དབང་རྒྱལ་ལ་མི་འདུག་ཨ། ད་ལྟ་བསོད་ནམས་ཆོས་སྒྲོན་མི་འདུག་ཨ། པད་མ་བཀྲ་ཤིས། ཨོ་ཡ་ཡ་ད་འགྲིག་ཤག་འགྲིག་ཤག་འགྲིག་ཤག་ང་ཚོ་འོག་ལ་ཡར་འགྲོ་གིན་ད། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ། འོ་འདུག་ཨ། འོ་འདུག་ཨོ་བསྟན་འཛིན་དོན་གྲུབ། ཨོ་འདུག་འདུག་སོ། བསྟན་འཛིན་དོན་གྲུབ། ཡ་ད་གིན་འདི་ཀློག་མེད་བ། ཀློག་ཚར་བས། འདི་ཀློག་ཡིན་པས། ད་གིན་དེ། ཨོ་ཁྱོད་ད་གིན་འདི་ཅིག་ཀློག་སོང་། འདི་ཀློག་རེད་པས། འདི་ཀློག་མེད། ཀློག་མེད། འགྲིག་ཤག་ཡ་ད་ཁྱོད་རང་གིས་འདི་ནས་ཕར་ག་ལེ་བྱས་ནས་ཡག་པོ་བྱས་ནས་སྒྲ་ཡག་པོ་བཏོན་ཀློག་ཤོག་ཨ། ཀློག་ན་འདི་རེད། གང་ནས་ག་ལ་འགྲེང་བུ་ལེ་ར་ལེར་ཟེར། ག་ལ་འགྲེང་ལེ་ར། ག་ལ་འགྲེང་ལེ་ར་ལེར། བ་ཞབས་ཀྱུ་བཞུ་ག་ས་བཞུགས། ག་ལ་འགྲེང་ལེ་ར་ལེར། ཕ་འགྲེང་ཕེ་བ་ས་ཕེབས། ག་ང་གང་། ང་ས་ངས། ཡ་གི་གུ་ཡི་ན་ཡིན། བ་ན་རོ་བོ་ད་བོད། ན་ས་ནས། ཡ་གི་གུ་ཡི་ན་ཡིན། བ་ན་རོ་བོ་ད་བོད། ག་ང་གང་། ན་ས་ནས། ཡ་གི་གུ་ཡི་ན་ཡིན། ལ་འོག་ཏ་ལྷ་ཚ། ན་ས་ནས། ཡ་གི་གུ་ཡི་ན་ཡིན། ག་ལེར་བཞུགས། ག་ལེར་ཕེབས། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ནས་ཡིན། ཨ་ལ་ས་ལས། ར་འགྲེང་རེ་ད་རེད། ད་མ་དམ། ར་ཇ་བཏགས་རྗ། འགྲེང་རྗེ་ས་རྗེས། ལ་མ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ཨ་ལས་རེད་དམ། རྗེས་ལ་མཇལ་ཡོང་། ག་ལ་འགྲེང་ལེ་ར་ལེར། བ་ཞབས་ཀྱུ་བཞུ་ག་ས་བཞུགས། ག་ལ་འགྲེང་ལེ་ར་ལེར། ཕ་འགྲེང་ཕེ་བ་ས་ཕེབས། ག་ལེར་བཞུགས། ག་ལེར་ཕེབས། ད་ཁྱོད་རང་དཔེ་ཡག་པོ་ཀློག་སོང་། ད་གིན་ད་ག་རང་ཁྱོད་རང་ཀློག་སྟངས་ད་ག་རེད་ད། འདི་ཨ་ལས་རེད་དམ། ཨ་ལས་རེད་དམ། ཁྱོད་ད་གིན་ད་ཏག་ཏག་ཀློག་སོང་། ཡག་པོ་དཔེ་ཀློག་སོང་། ཨ་ལས་རེད་དམ་ཟེར། ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཨ་ལས་རེད་དམ་ཟེར་ག་དུས་ཀློག་གི་འདུག་ཨ། ཨ་ལས་ཟེར་ཏོག་ཙམ་མཚམས་འདྲ་བོ་བཞག་རེད་དམ་ཟེར་ལབ། ཨ་ལས་རེད་དམ་ཟེར། འགྲིག་སོང་བས། ད་ངས་ད་གིན་ཞུས་ཡིན་པ། བཞུགས་ཟེར་ལབ་པའི་སྐབས་ལ་བསྡད་པའི་གི་ཞེ་ས་ཞུས་ཡིན་པ། ག་ལེར་བཞུགས་ཟེར། དཔེར་ན་འདི་ལྟ་ད། འདི་ནང་ལོགས་ལ་ཁོ་རང་གཉིས་གྲོགས་པོ་རེད་ད། ཁོ་རང་གཉིས་གྲོགས་པོ་རེད། སྐད་དེ་བཀག་ད། སུ་རེད་སུ་རེད་ཤག་སྐད་དེ་བཀག་རོགས་བྱེད་ད། སྐད་དེ་བཀག་རོགས་བྱེད། སྐད་རྒྱག་མ་བཅུག་ལ། ད་འདི་གཟིགས་ཤོག་ཨ། འདི་ད་ངས་ཀྱི་འདི་ཞུས་ཡིན་པ། འདི་བྱས་འདི་གཉིས་ཁོ་རང་གཉིས་གྲོགས་པོ་རེད། གྲོགས་པོ་རེད་བ། ད་ད་ལྟ་ཁོ་གཉིས་ག་རེ་བྱེད་ཀྱི་རེད། ཁོ་ཕར་ལོག་འགྲོ་དགོས་རེད། ཁོ་འདི་བསྡད་རེད་བ་ད། ཁོ་འགྲོ་སྟངས་ག་འདྲ་འགྲོ་གི་འདུག་གྲུ་གཟིངས་བཏང་འགྲོ་གི་འདུག་བ། ཁོ་གཉིས་ད་གིན་འདུག་བ་ཅིག་ཟ་ཁང་ནང་ལོགས་ལ་ཆུ་ཚོད་གཅིག་སྐད་ཆ་བཤད་བསྡད་རེད། ད་ཁོ་འདི་བསྡད་དགོས་ཀྱི་ཡོད་རེད། གྲོགས་པོ་དེ་ནང་ལ་ཕར་ལོག་འགྲོ་གི་རེད་བ། གྲུ་གཟིངས་ནང་ལ། ད་ག་ལབ་ཟེར་ན་ནམ་རྒྱུན་ང་ཚོ་གི་གཉིས་ཀས་བཱའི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 ་ལབ་བཞག་རེད་བ། འདི་གི་ཁོ་ལ་ཕར་བཱའི་བཱའི་རེད། འདི་གི་ཚིག་ལ་བཱའི་བཱའི་རེད། དངོས་གནས་བྱས་ན་ད་ང་ཚོ་འདི་ལབ་དགོས་འདུག་ཡ། ག་ལེར་བཞུགས། ག་ལེར་ཕེབས། འདི་འགྲོ་མཁན་སུ་རེད། ཁོ་གཉིས་ནང་ལ་འདི་རེད་བ་ཡ། འགྲོ་གི་ཡོད་རེད་བ། འདི་གི་ཁོ་ལ་ག་ལབ་རེད། ག་ལེར་ཕེབས་སོང་། ལྷོད་ལྷོད་བྱས་ནས་ཕེབས་ཨ་ཟེར་ལབ་རེད། འདི་ག་ལབ་རེད། ག་ལེར་བཞུགས་ཟེར་ཏེ། ཁོ་ ཁོ་འདི་བསྡད་མཁན་རེད་བ། ཁོ་འདི་བསྡད་ཡིན་དུས་ཙམ་པ། ཁོའི་གི་ཚིག་ལ་ལན་ག་རེ་རྒྱབ་རེད། ག་ལེར་བཞུགས། ག་ལེར་ཕེབས། ག་ལེར་བཞུགས། ག་ལེར་ཕེབས། ཤེས་སོང་བས། གོ་སོང་བས། ད་ང་ཚོ་དེ་རིང་དགོང་དག་ནས་ཡིན་ན་སང་ཉིན་ནས་ལ་བཱའི་བཱའི་ཊ་ཊ་ཟེར་ལབ་ཡ་མེད་ད། ང་ཚོ་ག་རེ་ལབ་རེད། འགྲོ་མཁན་ཡིན་ན་ག་ལེར་ཕེབས་ཟེར། ཡང་ན་སོ་སོ་བསྡད་མཁན་ཡིན་པ་ཡིན་ན་ཕར་ཕྱོགས་ཤུགས་ལ་ག་ལེར་ཕེབས་ཟེར་ལབ་རེད་བ། ཡང་ཕར་ཕྱོགས་ཤུགས་དེ་བསྡད་མཁན་ཡིན་ན་ག་ལེར་བཞུགས་ཟེར་ལབ་རེད། འགྲིག་སོང་བ། བ་འོ་ཅ་ཞ་ཞུ་ཇུ་ག་ས་བཞུགས། འགྲིག་སོང་བས། འོ་དེ་རེད། དེ་རེད་ད། ད་སྐར་མ་གཅིག་ཞུ། ད་ང་ཚོས་ངེད་ཀྱི་འདི་ལ་ཨ་འདྲ་ཞིག་ཨ་ལ་ལ། ད་འདི་ཁོ་ད་དུང་ཅི་འདུག་ཡ། ད་གལ་མི་འདུག་ད་འདི་རེད་ད། གླེང་མོལ་ཟེར་ལབ། གླེང་མོལ་ཟེར་ན་སྐད་ཆ་ཟེར་ལབ། སྐད་ཆ། ད་སྤུ་གུ་གཉིས་ཕན་ཚུན་ལ་སྐད་ཆ་བཤད་བཅུག་དགོས་རེད་ད། སློབ་ཕྲུག་ཕན་ཚུན་གཏམ་གླེང་གི་ལམ་ནས་སྦྱོང་བརྡར་བྱེད་འཇུག་དགོས། ད་ད་གིན་འདི་སྒང་ལ་ཁྱོད་རང་མིང་ལ་ག་རེ་རེད། ཨ་ནི་ང་ལྷ་ས་ནས་ཟེར་མང་པོ་ཞིག་འགྲོ་སོང་བ། ཨོ་ད་དེ་ཚོ་གཏམ་གླེང་ཟེར་ལབ་པའི་སྐབས་ལ་སྐད་ཆ་ཟེར་སྐད་ཆ། ད་སྦྱོང་བརྡར་སྤྲད་པའི་སྐབས་ལ་སྦྱོང་བརྡར་ག་རེ་བྱེད་ཟེར་ན། སློབ་ཕྲུག་གི་སྤུ་གུ་ནང་ཁུལ་ལ་སྐད་ཆ་བཤད་བཅུག་ནས་ཚིག་དེ་ཚོ་བེད་སྤྱོད་བཏང་ཡ་ལ་སྦྱོང་བརྡར་སྤྲད་ཤོག་ཟེར་ལབ། གོ་སོང་བས། གོ་བདེ། གོ་སོང་བས། ད་འདི་སྤུ་གུ་འདི་ལབ་པ་ད། ཁྱོད་རང་བདེ་པོ་ཡིན་ནམ་ཟེར་ལབ་རེད། ད་བུ་མོ་འདི་ང་བདེ་པོ་ཡོད་ཐུགས་རྗེ་ཆེ། ཁྱོད་རང་བདེ་པོ་ཡིན་ནམ་ཟེར་ལབ་རེད། ད་འདི་སྤུ་གུ་འདི་ཚིག་སྐད་ཆ་དྲིས་རེད། བུ་མོ་འདི་ཕར་ལན་རྒྱབ་རེད། ང་བདེ་པོ་ཡིན་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་བདེ་པོ་ཡིན་ནམ། ད་སྤུ་གུ་འདི་ཕར་ལབ་རེད། བུ་འདི་ང་བདེ་པོ་ཡིན་ཐུགས་རྗེ་ཆེ་ལབ་རེད། ད་དེ་ནི་མ་ཡིན་ད། ད་བུ་མོ་འདི་ཕར་ལ་ཁྱོད་རང་གི་མཚན་ལ་ག་རེ་ཞུ་ཡོད་རེད། མཚན་ཟེར་ན་ག་རེ། མིང་རོ། མིང་། འདི་མཐོང་སོང་བས། ཨོ། མཚན་ཟེར་ན་མིང་གི་ཞེ་ས་རེད། གོ་སོང་བ། ངེད་ཀྱི་མིང་ལ་བཀྲ་ཤིས་རེད། ངའི་པཱ་ལགས་ཀྱི་མཚན་ལ་རྡོ་རྗེ་རེད་ཟེར་གྱི་འདུག་མཚན་ཟེར་ན་མིང་གི་ཞེ་ས་རེད། གོ་སོང་བ། ཨོ་དེ་རེད་ད། ངེད་ཀྱི་མིང་ལ་བློ་བཟང་ཟེར་གྱི་ཡོད། ཁྱོད་ཀྱི་མཚན་ལ་ག་རེ་ཞུ་གི་ཡོད། ད་ངེད་ཀྱི་མིང་ལ་བློ་བཟང་རེད། ཁྱོད་རང་གི་མིང་ལ་ག་རེ་རེད་ཟེར་ལབ་ད། ད་ངའི་མིང་ལ་ཟླ་སྒྲོན་ཟེར་གྱི་ཡོད། བློ་བཟང་ལགས་ཁྱེད་རང་ག་ནས་ཡིན་ནམ། ངའི་མིང་ལ་ཟླ་སྒྲོན་ལབ་ཀྱི་ཡོད། བློ་བཟང་བུ་ཁྱོད་རང་ཨ་ནི་ག་བ་ནས་ཡིན་ཟེར་ལབ་ད། ཤེས་སོང་བས། འགྲིག་སོང་བ། འོ་འདིར་ད། ད་དེ་འགྲིག་སོང་བས། ཨོ་སྐད་ཆ་བཤད་པའི་སྐབས་ལ་འདུག་སེ་བེད་སྤྱོད་བཏང་དགོས་རེད་ཟེར་ལ། ད་མཐའ་མ་དེ་འདི་ནང་ལེན་མཐོང་གི་འདུག་བ། ད་ཁྱོད་རང་ཚོས་ག་རེ་བྱེད་དགོས་ཟེར་ལབ་ན། ནམ་རྒྱུན་ང་ཚོ་གི་སྐད་ཡིག་སྦྱང་བའི་སྐབས་ལ་གལ་ཆེ་ཤོས་ཤིག་ག་རེ་རེད་ཟེར་ལབ་ན། མིང་ཚིག་དང་དེ་མིང་ཚིག་དང་བྱ་ཚིག་སྦྱང་བའི་སྐབས་ལ་དག་ཆ་དེ་ཡིན་གཅིག་མིན་གཅིག་ཤེས་དགོས། གོ་སོང་བས། རེད་སོང་བ། དག་ཆ། ད་དག་ཆ་ཡག་པོ་ཤེས་ལ་ག་རེ་བྱེད་དགོས་ཟེར་ལབ་ན། དགེ་རྒན་གྱིས་ད་འདི་འདྲས་བཟོ་འདྲ་བ་འདི་འདྲས། སློབ་ཚན་ནང་ལོགས་ནས་མིང་ཚིག་གམ་བྱ་ཚིག་ནོར་འཁྱོག་དེ་འདྲས་བྲིས། འདི་སྤུ་གུ་ལ་ཕར་བསྐུར་བྱས་སྤུ་གུ་འདི་གི་སློབ་དེབ་ཀློག་ཀློག་བྱས་ནས་ཁོས་ཀྱི་ཚིག་འདི་ཚོ་སློབ་དེབ་ནང་འཚོལ་ནས་དག་ཆ་འགྲིག་པ་དེ་བྲིས་པ་ཡིན་ན་གཅིག་དེ་སྤུ་གུ་གི་སློབ་དེབ་ཀློག་གི། གཉིས་དེ་ནི་ད་དུང་གཅིག་ག་རེ་རེད་ཟེར་ལབ་ན། ཁོས་ཀྱི་ཕ་གི་ནས་མིང་ཚིག་དང་བྱ་ཚིག་དེ་ཚོ་དག་ཆ་བློ་ལ་ངེས་པོ་བྱས་བྱས་ནོར་འཁྱོག་དེ་བཅོས་ཀྱི་རེད་བ། བཟོ་བཅོས་རྒྱག་གི་རེད་བ། ཨོ་དེ་འདྲའི་བཟོ་བཅོས་རྒྱག་བྱས་པ་ཡིན་ན་ནི། ཚིག་དེ་ཚོ་ནི་ཁོ་རང་གི་དྲན་པ་ལ་ཧ་ཅང་གི་བརྟན་པོ་བསྡད་ཀྱི་རེད་ཟེར་ལབ་རེད། ཤེས་སོང་བ། གོ་སོང་བས། ཨོ་ད་དེའི་གི་ཆེད་དུ་ད་ནི་ངས་ནང་ལས་བསྐུར་བསྡད་དེ་རེད་ད། ཁྱོད་རང་ཚོ་དཀའ་ལས་གང་ཡོད་མ་རེད། ཡིག་གཟུགས་ཡག་པོ་ཆགས་ཡོང་གི་རེད། རྗེས་ལ་ནང་ལས་ཟེར་དེ་མར་ཞུས། གཤམ་གྱི་མིང་ཚིག་རྣམས་ཀྱི་དག་ཆ་ནོར་བཅོས་བྱོས་ཟེར་ཏེ་གཤམ་ག་ས། འོག་གི་མིང་ཚིག་རྣམས་ཀྱི་དག་ཆ་ནོར་བཅོས་བྱོས་ཟེར་ལབ་ན་འདི་ནི་འོག་ཟེར་ལབ་ན་གཤམ། འོག་དེ་ལབ་རེད་བ། ཨིན་ཇི་ནང་བི་ལོ་ཟེར་དེ་རེད། འོག་གི་ཡོད་པའི་མིང་ཚིག་འདི་ཚོ་གི་དག་ཆ་དེ་སོ་སོ་གི་བཟོ་བཅོས་རྒྱབ་ཤོག་ཟེར་ལབ་རེད། འདི་དེ་མར་ཞུས། ཨ་ནི་ཁྱོད་རང་གིས་འཚམས་འདྲི་ཟེར་བྲིས། ཨ་ནི་འཚམས་འདྲི་གི་འགྲིག་པའི་གི་ཡིག་གཟུགས་དེ་ག་རེ་རེད་དེ་མགོ་བྲིས་རེད། གོ་སོང་བས། འདི་སོང་བ། ད་ནང་བཞིན་གྱི་པར་རིས་ལབ་ཡ་དང་ཞུ་སྟངས་ཟེར་ལབ། ཞུ་ཟེར་ལབ་ན་སོ་སོ་ལས་མཐོ་བ་གང་མང་དེ་ཚོ་ལ་ཡ་ལབ་པ་ལ་ཞུ་བ་ཟེར་ལབ་རེད་བ། ངེད་ཀྱི་རྒན་ལགས་ལ་དགོངས་པ་ཞུ་གི་ཡིན་ཟེར་བཞིན་མི་འདུག་ཨེ། ཞུ་བ་ཟེར་ན་སོ་སོ་གི་མཐོ་བ་ལ་ཡ་ལབ་པའི་དོན་ལ་ཞུ་བ་རེད། ཞུ་སྟངས་ཟེར་ལབ་ན་ཡ་ལབ་སྟངས་ཟེར་ལབ་རེད། གོ་སོང་ཨ། ཡ་ལ་སྐད་ཆ་ག་འདྲས་སེ་བཤད་ཀྱི་ཡོད་མེད་ལབ་སྟངས་ཟེར་བཞིན་འདུག་ཨ། ཨོ་དེ་རེད་ལབ་སྟངས། པར་རིས་ཟེར་ལབ་ན་རི་མོ། འོ་དེ་བྱས། ད་ཉིན་གུང་ཟེར་དང་དགོང་དྲོ་ཟེར་དང་ཁམས་བཟང་ཟེར་ད་ད་ངས་ང་ཚོ་རྒྱ་ཡིན་པ། ཨོ་དེ་འཚམས་འདྲི་ཟེར། ད་ཁྱོད་རང་ཚོ་གི་འདི་ཚོ་མར་བཤུས་བྱས་ནས་འཚམས་འདྲི་གི་འོག་ལ་སྨྱུ་གུ་དམར་པོ་ཞིག་གི་འཚམས་འདྲི་གི་དག་ཆ་ག་རེ་ཡིན་པ། ཞུ་སྟངས་ཟེར་དེ་ག་རེ་ཡིན་པ། པར་རིས་ཟེར་ག་རེ་ཡིན་པ་དེ་བཟོ་བཅོས་རྒྱག་བྱས་སང་ཉིན་ང་སྟོན་ཡ་གྲ་སྒྲིག་བྱེད་ཤོག་གོ་སོང་བ། གོ་སོང་བས། ད་འདི་ནང་ལོགས་ལ་ཞུ་སྟངས་ཟེར་དང་ པར་རིས་ཟེར་ཡ་ཅིག་ཁྱོད་རང་ཚོ་ག་བ་ནས་འཚོལ་དགོས་ཟེར་ལབ་ན། ང་ཚོ་སློབ་དེབ་དེ་འཛིན་གྲྭ་3པའི་སློབ་དེབ་PDFནང་འདུག་བ། ཨོ་དེ་ཁྱོད་རང་ཚོ་གི་སློབ་ཚན་ཆ་ཚང་སྔོག་དགོས་མ་རེད། ད་ག་བ་སྔོག་དགོས་ཟེར་ན། སློབ་ཚན་འདི་སྔོག་ཡ་རེད། སློབ་ཚན་གཉིས་པ། སློབ་ཚན་གཉིས་པ་དེ་ནང་ཡག་པོ་ཞིག་བལྟས། དེ་ནང་པར་ག་ས་འདི་སླེབས་རེད། དེ་ནང་ལོགས་ལ་པར་རིས་ཟེར་དེ་ཡོད་རེད། ད་ནང་བཞིན་གྱི་ཞུ་སྟངས་ཟེར་ཞིག་འདུག་བ། གོ་སོང་བས། དེ་ཚོ་ཚང་མ་ལ་སློབ་དེབ་ནང་ཡོད་རེད། ཁྱོད་རང་ཚོ་གི་སློབ་དེབ་ཅིག་ལྟ་ཤོག་ཨ། གོ་སོང་བ། སློབ་དེབ་ཅིག་ལྟ་བྱས་ནས་འདིའི་གི་ནང་ལས་དེ་ཚོ་སང་ཉིན་བྲིས་ནས་འཁྱེར་ཤོག་གོ་སོང་བས། ཨ་ནི་ངེད་ཀྱི་མ་གཞི་འདིའི་གི་ནང་ལས་བཞིན་དུ་ངས་འདི་པར་བརྒྱབ་བྱས་ང་ཚོ་ཝ་ཙབ་ཚོགས་པ་ནང་བཏང་དགོས། གོ་སོང་བས། ངོ་ཚོ་སོང་བས། ཨོ་ཡ་དེ་ཅིག་ཞུ་ཡ་བྱས། ད་ད་ལྟ་ང་ཚོ་གློག་མེད་མཁན་སུ་ཡོད་རེད་ད། ཏེས་དེ་ཨ། ཁྱོད་ཚོ་ད་ལྟ་ཆ་ཚང་ཀློག་ཚར་ཡིན་བསམ་སོང་། ད་ད་ལྟ་འདི་ཅིག་ཀློག་ཤོག་ད། བསྟན་འཛིན་ནོར་འཛིན། ད་གིན་ཁོས་བསྟན་འཛིན་དོན་གྲུབ་ཀྱིས་ཀློག་ཚར་སོང་ཨ། ནོར་འཛིན་ཡིན་ད། ཡར་ཏོག་ཙམ་འགྲོ་ཤོག་ནོར་འཛིན་སྐར་མ་གཅིག་བསྡད་ཨ། ནོར་འཛིན་འདི་མཐོང་གི་འདུག་པས། མཐོང་གི་འདུག་ཨོ་ཡ། ད་སྦྱོར་ཀློག་ཅིག་ཀློག་ཨ། སྐད་ཆེན་པོ་རྒྱབ་ཤོག་ཨ། འདི། ནོར་འཛིན་འདི་ཀློག་དང་། ག་ཡ་བཏགས་གྱ་གི་གུ་གྱི་ག་ལ། འགྲིག་འགྲིག་སོང་། ཀློག་དང་ཀློག་དང་། གོ་གི་འདུག་ཨང་། ག་འོག་ཞ་མ་གཞམ། ག་ཨ་བཏགས་གྱ་གི་གུ་གྱི། ར་གི་གུ་མི་ང་རྨི། ཚ་གི་གུ་ཚི་ག་ཚིག་ཞ་ན་བཏགས་ཞྣ་མ་ས་ཞྣམས། ར་ག་བཏགས་རྒ་ཨ་བཏགས་ར་ཇ་བཏགས་ཇ་ན་མོ་ཇ་ས་རྗེས། ས་ད་བཏགས་སྡ་ན་རོ་སྡུ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུས། ཁ་ཧྲ་ས་ཧྲས། བ་ཡ་བཏགས་བྱ་ན་མོ་བྱ་ད་བྱས། ད་འོག་ག་ན་རོ་དགོ་ས་དགོས། ཤམ་གྱི་མིང་ཚིག་རྣམས་རྗེས་ཟློས་ཁ་ཤས་བྱེད་དགོས། འདི་སྐར་མ་གཅིག་དེ། ནོར་འཛིན་འདི་གཅིག་ལབ་དང་། འདི་ཡོན་གྱི་གཅིག་ཀློག་དང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཨོ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཏག་ཏག་ལབ་སོང་། ད་ལྟ་ལབ་སོང་། ཨོ། ད་ལྟ་འདི་གཤམ་ཟེར་བཞིན་འདུག་ཨ། ཁྱོད་ཚོ་མཐོང་གི་འདུག་ཨ། དེ། ཡི་གེ་མཐོང་གི་འདུག་པས། གཤམ་ཟེར་ལབ་ན་འོག་ཟེར་ལབ་ར། གོ་སོང་བས། འོག་ད་ལྟ་ད། འདི་ཚོ་ཚང་མ་ལ་མིང་ཚིག་རེད། ང་ཡང་ངའི་མིང་། འཇིགས་མེད་གཟུགས་པོ་སྐུ་གཟུགས་ཟེར་རེད། འདི་ཚོ་ཚང་མ་རེད་དེ། གཤམ་གྱི་མིང་ཚིག་རྣམས་ཟེར་ལབ་ན། འོག་གི་མིང་ཚིག་ཚོ་ཟེར་ལབ་ར། གོ་སོང་བ། གཤམ་ཟེར་ན་ངས་ག་རེ་ཞུས་སོང་། འོག་ལ་ཞུས་ཡིན་པ། ཨོ་དེ་ཐུགས་ལ་བཞག་དང་། ཨོ། གཤམ་གྱི་མིང་ཚིག་རྣམས་རྗེས་ཟློས་ཁ་ཤས་བྱེད་དགོས། རྗེས་ཟློས་ཟེར་ལབ་ན་མི་གཞན་པ་ཞིག་གིས་ལབ་ཚར་བ་དེ་སོ་སོའི་ངོས་ནས་ཐེངས་མ་གཉིས་སུ་ལབ་པ་ལ་རྗེས་ཟློས་བྱེད་པ་ཟེར་ལབ་རེད། འགྲིག་སོང་བ། རེད། ཨོ་འདི་རེད། དེ་ནས་གཞན་པ་གང་ཡང་མི་འདུག་ད་ནོར་འཛིན་འགྲིག་སོང་། དཔེ་ཡག་པོ་ཀློག་སོང་ད། དེ་ནས་དེའི་རྗེས་ལ་ཡིན་ད། སྐལ་བཟང་ཆོས་སྒྲོན་རེད་འདུག་སྐལ་བཟང་ཆོས་སྒྲོན་ཡིན་ད། ད་སྐལ་བཟང་ཆོས་སྒྲོན་ད་གིན་འདི་ཀློག་ཡིན་པས། སྐལ་བཟང་ཆོས་སྒྲོན་འདི་ཀློག་ཡོད་མ་རེད་བ། འདི་གཉིས། ཡང་སྐལ་བཟང་ཆོས་སྒྲོན་འདི་ཀློག་བཞག་འགྲིག་རེད། འདི་ནས་ཕར་འདི་ཕར་ཀློག་དང་། ཨ་ལ་ས་ལས། ར་འགྲེང་བུ་རེ་ད་རེད། ད་མ་དམ། ཨ་ལས་རེད་དམ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ལ་མ་འོག་ཇ་ལ་ཇག་ཡ་ན་རོ་ཡོ་ང་ཡོང་། རྗེས་ལ་ཇག་ཡོང་། ཁ་ལ་འགྲེང་བུ་ལེ་ར་ལེར། ཨོ། ག་ལ་འགྲེང་བུ་ལེ་ར་ལེར། བ་འོག་ཞ་ཞབས་ཀྱུ་ཞུ་ག་ས་བཞུགས། ག་ལེར་བཞུགས། ག་ལ་འགྲེང་བུ་ལེ་ར་ལེར། ཕ་འགྲེང་བུ་ཕེ་བ་ས་ཕེབས། ག་ལེར་ཕེབས། དཔེ་ཡག་པོ། ད་ད་གིན་ངས་ཞུས་ཡིན་པ། ཁྱོད་ཚོ་འདི་ཡག་པོ་སེམས་ལ་ཉར་ཨ། མཇལ་ཟེར་ལབ་ན་ནམ་རྒྱུན་ང་ཚོ་ཕལ་སྐད་རྒྱབ་པ་ན་ཐུག་པ་ཟེར་ལབ་རེད། ཐུག་པ། ང་ཚོ་རྗེས་ལ་ཐུག་ཡོང་ག་ཟེར་གྱི་འདུག་ཨ། རྗེས་ལ་མཇལ་ཡོང་བ་ཟེར་དེ་རེད། ད་སྐབས་འགའ་རེ་ང་ཚོ་མཇལ་ཟེར་ལབ་ན་མཐོང་བའི་ཞེ་ས་ལ་གོ་གི་རེད། ངས་དེ་རིང་གི་པཱ་ལགས་མཐོང་སོང་ཟེར་ལབ་ཀྱི་རེད་བ། ཡང་ང་ཚོ་ཞེ་ས་རྒྱག་དགོས་ན་དེ་རིང་ངེད་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་སོང་ཟེར་གྱི་འདུག་བ། ཨོ་མཐོང་བའི་ཞེ་ས་ལ་མཇལ་བ་ཟེར་ལབ་རེད། ཨོ་དེ་རེད། ད་ད་གིན་ལབ་པ་ནང་བཞིན་གྱི་བ་འོག་ཞ་ཞབས་ཀྱུ་ཞུ་ག་ས་བཞུགས་ཟེར་དེ་བསྡད་པའི་ཞེ་ས་ཞུས་ཡིན་པ། ཨོ་དེ་རེད། ད་ནི་ཕ་འགྲེང་བུ་ཕེ་བ་ས་ཕེབས་ཟེར་དེ་འགྲོ་བའི་གི་ཞེ་ས་རེད། འགྲིག་སོང་བས། ཨོ་དེ་སོང་བས། ཡ་ཡ། ད་ང་ཚོ་འདི་སྦྱང་བའི་སྐབས་ལ་མིང་ཚིག་དང་བྱ་ཚིག་གི་དག་ཆ་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་འདུག་ད་ནང་བཞིན་འདི་ལ་ཀློག་པའི་སྐབས་ལ་སྒྲ་གསལ་པོ་སྟོན་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚོ་ཡི་སྒྲ་གསལ་པོ་སྟོན་ཐུབ་ན་རྗེས་ལ་ཡ་ཕ་གིའི་དག་ཆ་དེ་ཚོ་ཏོག་ཙམ་ལས་སླ་པོ་འདྲ་ཆགས་ཡ་ཕན་ཐོགས་འདུག་བ། གོ་སོང་བས། ཡ་ཡ། ད་ང་ཚོ་དེ་རིང་འདི་བཞག་བཞག་གོ། རྗེས་ལ་ངེད་ཀྱི་ནང་ལས་དེ་ངས་ཝ་ཙབ་ཚོགས་པ་ནང་བཏང་། གོ་སོང་བ། འགྲིག་སོང་བས། གོ་གི་འདུག་བ། ཨ་ནི་སང་ཉིན་ང་ཚོ་མཇལ་ཡོང་གོ། ངས་ཡོང་གི་ལགས། སང་ཉིན་མཇལ་ཡོང་། ཡ་ར་བཀའ་དྲིན་ཆེ། ཨོ་ཡ་ནི།